ཏག་ཏག་ནི་རྣམ་པ་ཚོ་ས་ཧ་གོ་གི་ར། ནི་ཡི་གེ་སླེབས་ར། ཡི་གེ་དེ་ག་དུས་སླེབས་ལབ་ན་སྤྱི་ཟླ་11གི་ཚེས་20ར། སྤྱི་ཟླ་11གི་ཚེས་20ཉིན་མོ་དེ་ཡི་གེ་སླེབས་ད། ར། སྤྱི་ཟླ་11གི་ཚེས་20ཉིན་རྣམ་པ་ཚོ་ཡི་གེ་མཐོང་གི་འདུག་ཡི་གེ་དེ་རེད། རྣམ་པ་ཚོ་ཁོ་རང་ཚོ་གི་ད་མཚན་ཚོ་ད། སྤྱི་འཐུས་16བསམ་བློ་ཞིག་བཏང་བ་ཡིན་ན་སྤྱི་འཐུས་16དེ་ནི་མང་ཆེ་ནི་རྡ་རམ་ས་ལ་ལ་བཞུགས་མཁན་རེད་དོ། རྡ་རམ་ས་ལ་དང་ད་རྒྱ་གར་ལ་བཞུགས་མཁན་དེ་ཚོ་མང་ཆེ་དེ་ཚོ་རེད་དོ། ཆ་ཕྱི་རྒྱལ་ནས་ཕེབས་མཁན་འགྲོ་ཆང་ག་རི་ཡི་སྤྱི་འཐུས་གཉིས་ཕེབས་ཀྱི་རེད། ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་གཉིས་བྱས། ཨ་ནི་ནི་ཁ་རེ་ཨོ་སི་ཀྲི་ལི་ཡའི་སྤྱི་འཐུས་ཁོ་རྣམ་པ་ཚོ་ད་དེ་གནམ་གྲུ་གི་པེ་ཤག་འགྲོ་དེ་མཐོ་བ་རེད། ད་ཆེ་འགྲོ་རེད་མ་གཏོགས། གཞན་པ་ནི་མང་ཆེ་ཡི་རྡ་རམ་ས་ལ་དང་སྦིར་དང་ལྡི་ལི་དང་ད་འདི་ལྟ་བུ་བཞུགས་མཁན་ཤ་སྟག་རེད། ད་དེ་ན་བལ་ཡུལ་གཅིག་གཉིས་བལ་ཡུལ་གཅིག་ཡོད་རེད། བཀྲ་ཤིས་དོན་གྲུབ་ལགས་བལ་ཡུལ་བཞུགས་གོ་ར། གཞན་པ་མང་ཆེ་རྒྱ་གར་ནང་ལོགས་རེད་ད། རྒྱ་གར་ནང་ལ་གནམ་གྲུ་ཚོ་ཞེ་པོ་ཞེ་པོ་གོང་ཆེན་པོ་དེ་འདྲ་གྱེན་མ་རེད་ད། རྣམ་པ་ཚོ་མཁྱེན་གྱི་ར། དེང་སང་ང་ཚོ་བོད་པ་སུད་ཚོང་པ་ཚོ་ཡིན་པ་ཡིན་ན་མང་པོ་ཞིག་ཕར་ཚུར་གནམ་གྲུ་ནང་ཕེབས་འགྲོ་གི་འདུག་སྔོན་མ་སྔོན་མ་འདི་བ་ནི་བོད་པ་སུད་ཚོང་པ་ཚོ་མེ་འཁོར་དཀྱུས་མ་ནང་ཕེབས་འགྲོ་གི། དེའི་རྗེས་འདི་བ་ང་ཚོ་ང་ཡོད་པའི་སྐབས་སུ་མེ་འཁོར་ཏོག་ཙམ་དྲག་ག་རཱཇ་དྷ་ནི་ལ་ཡིན་ཏོ། རཱཇ་དྷ་ནི་འོ་འདི་ནང་ནས་ཕེབས་འགྲོ་གི་འདུག་ད་དེང་སང་ད་མང་ཆེ་ཞིག་གནམ་གྲུ་ནང་ཕེབས་འགྲོ་གི་འདུག་དྲང་པོ་ཞུ་བ་ཡིན་གནས་སྟངས་འོ་འདི་འདྲ་རེད། ད་ཡིན་ནའི་འདི་ཚོ་ཁ་ལ་ཁྱི་ཅིག་ད་གང་ལྟར་རྒྱུ་མཚན་ག་རེ་ཁོང་ཚོ་ག་རེ་གསུང་བ་འདི་གྲོས་ཚོགས་མཇུག་སྐྱོང་བྱས་ལ་དགའ་བསུ་དང་མོས་མཐུན་ཡོད་ཀྱང་། མཇུག་སྐྱོང་ཚོགས་དུས་དེ་བཞིན་ངེས་པར་སྤྱི་ཟླ་12ནང་འཚོགས་དགོས་པའི་ཛ་དྲག་དགོས་གལ་ཆེ་བ། ཛ་དྲག་གི་གནད་འགག་དེ་ནི་གལ་མཐོང་གི་མི་འདུག་གསུངས་པ་རེད། ད་དེ་ཚིག་དེ་ང་ཚོ་བསམ་བློ་བཏང་དགོས་ར། ཛ་དྲག་འཚོགས་དགོས་ཡའི་རྒྱུ་མཚན་མི་འདུག་ཅེས་འདི་གསུང་གི་ཡོད་ད། ར། ད་དེ་རྣམ་པ་ཚོ་བསམ་བློ་བཏང་དགོས་ཅིག་ངས་འདི་ག་འགྲེལ་བཤད་རྒྱག་གི་མེད། འབྲེལ་ཡོད་ལྷན་ཁང་ནས་ཕེབས་ཟིན་ས། རྒྱལ་བ་རིན་པོ་ཆེ་གིས་ད་རྡོ་རྗེ་གདན་ལ་གསུང་ཆོས་ཕྱི་ཚེས་29 30ར། ཕྱི་ཚེས་20 རྒྱལ་བ་རིན་པོ་ཆེ་གསུང་ཆོས་རྡོ་རྗེ་གདན་ལ་ཚོགས་ཀྱི་འདུག་གཅིག་བྱས་ར། ཨ་ནི་འབྲེལ་ཡོད་མཛད་གཙོ་རྣམ་པ་ཚོས་འབྲེལ་ཡོད་མི་མང་སྔོན་ཚུད་ནས་ས་གནས་སུ་ཕེབས་ཐོན་དགོས་པ་དང་། ད་དེ་ཚིག་དེ་ང་ཁྱད་མཚར་རེ་བྱུང་སོང་ར། རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྡོ་རྗེ་གདན་ལ་གསུང་ཆོས་གནང་གི་ཡོད་ན་སྤྱི་འཐུས་རྣམ་པ་ཚོ་ཕ་གི་ལ་ག་རེ་ཁོང་ཚོ་གི་ལས་བྱེད་འགྲོ་ག་རེ་འཁྱེར་གྱི་ཡོད་ན་ར། དཔེར་ན་རྒྱལ་བ་རིན་པོ་ཆེ་ཕ་གིར་ཕེབས་ཀྱི་ཡོད་ན་ད་སྐུ་སྒེར་ཡིག་ཚང་གི་ལས་བྱེད་ཚོ་ཕེབས་ཀྱི་ཡོད། ད་ནང་བཞིན་རྣམ་རྒྱལ་གྲྭ་ཚང་དགེ་འདུན་པ་ཚོ་ཕལ་ཆེར་ཕེབས་འགྲོ་གི་རེད། རྣམ་རྒྱལ་གྲྭ་ཚང་དགེ་འདུན་པ་ཚོ་ཕྱག་ལས་གནང་དགོས་ཀྱི་རེད། ཕེབས་འགྲོ་གི་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་གསུང་ཆོས་ཀྱི་ལས་བྱེད་དེ་ནི་ཁྱད་མིན་པ། ག་རེ་བྱས་ནས་ངོ་ཚ་ཚ་ནས་ཕེབས་དགོས་ཀྱི་ཡིན་ན་རེད་བ། དཔེར་ན་ང་ཚོ་དེ། དཔེར་ན་གསུང་ཆོས་དེ་འདྲའི་སྐབས་སུ་གདན་ས་ཁག་གི་ཕྱག་མཛོད་དང་མང་པོ་ཞིག་སྔོན་ནས་ཕེབས་འགྲོ་གི་ཡོད། ད་དགེ་འདུན་པ་བཞུགས་ས་དང་མང་པོ་ཞིག་གྲ་སྒྲིག་བྱེད་དགོས། གསུང་ཆོས་གྲ་སྒྲིག་བྱེད་དགོས། ད་ནང་བཞིན་གྱི་དགེ་ལུགས་སྨོན་ལམ་ཡོད་པ་ཡིན་ན་དགེ་ལུགས་ཀྱི་ཁ་རེ་དེ་ད་མང་པོ་ཞིག་ཕེབས་འགྲོ་གི་འདུག་སྔོན་ས་ས། ན་སྤྱི་འཐུས་རྣམ་པ་ཚོ་འདི་ནང་ལ་འདི་ལ་དོ། སྔོན་ཚུད་ནས་ས་གནས་སུ་ཕེབས་ཐོན་དགོས་པ་དང་ག་ཅི་ནས་ཕེབས་དགོས་གི་ང་ས་ས་ནས། དེ་ང་ཧ་གོ་མ་སོང་ར། ར་དེ་རྣམ་པ་ཚོ་དེ་ག་རེ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ག་རེ་གསུང་ཆོས་ཀྱི་སྦྱིན་བདག་འདྲ་ཅིག་དེ་འདྲ་སྤྱི་འཐུས་16ཞིག་དང་དེ་ག་རེ་གསུང་ཆོས་སྦྱིན་བདག་འདྲ་བོ་ཞིག་ཡིན་ན། གསུང་ཆོས་འདི་ནི་དྲང་པོ་ཤོད་པ་ཡིན་ན་ཆོས་དབྱིངས་བསྟོད་པ་རེད་དོ། ཨ་ནི་ཆོས་དབྱིངས་བསྟོད་པ་ཚོ་ད་སྤྱི་འཐུས་རྣམ་པ་ཚོ་གི་སྤྱི་འཐུས་རྣམ་པ་ཚོ་ངས་སྟོང་ཉིད་སྐོར་ཤེས་ཀྱི་ཡོད་མ་རེད། རྩ་བ་ཡིན་ཞུ་གི་མེད་ད་ར། ཆོས་དབྱིངས་བསྟོད་པ་ཟེར་ན་བརྗོད་བྱ་གཙོ་བོ་ནི་ཟབ་མོ་སྟོང་པ་ཉིད་རེད། དབུ་མ་ཐལ་འགྱུར་བའི་ཟབ་མོ་སྟོང་པ་ཉིད་ནང་ནས་ཀྱང་ད་ཐལ་འགྱུར་བའི་སྟོང་ཉིད་བཤད་ཡོང་གི་རེད་མ་གཏོགས། དེ་འདྲའི་བྱེ་བྲག་སྨྲ་དང་མདོ་སྡེ་པའི་གི་ག་ལ་བ་ད་ལྟ་བ་མཐར་ཐུག་འདྲ་བོ་ད་དེ་འདྲ་ནི་གསུང་གི་མ་རེད་བ། ཐལ་འགྱུར་བའི་གི་ལྟ་བ་གསུང་ཡོང་གི་རེད། གོང་ས་མཆོག་གིས་དེ་འདྲའི་ཡ་ད་འདོད་མཐོ་རུ་བཏང་རྗེས་སྔགས་བླ་མེད་དང་འབྲེལ་ནས་གསུང་ཡོང་གི་རེད། དེ་ཚོ་མེད་སྤྱི་འཐུས་རྣམ་པ་ཚོ་ཕེབས་པ་ཡིན་ན་ག་ཚོད་དབུ་ཚོས་ཀྱི་ཡོད་ན་མེད་ན་ངས་ནི་མི་ཤེས། རེད་བ། ང་ཚོ་འདྲ་བ་ཡིན་ན་ཏོག་ཙམ་ཁག་པོ་ཞིག་རེད། འོ་ད་ནི་རྔ་བ་གངས་རི་ལ་ད་ལྟ་དཔེར་ན། མི་འགྱུར་རྡོ་རྗེ་ལགས་རྒྱ་གར་རེད། དངོས་གྲུབ་རྡོ་རྗེ་ལགས་ནི་རྡ་རམ་ས་ལ་ཟླ་བ་བཞུགས་ཀྱི་ཡོད། ཟླ་བ་ཕུན་སྐྱིད་ལགས་ནི་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད། ཟླ་བ་ཚེ་རིང་ལགས་ནི་རྡ་རམ་ས་ལ་བཞུགས་ཀྱི་ཡོད། ཡེ་ཤེས་སྒྲོལ་མ་ལགས་ཡིན་ནི་ཡང་བཞུགས་ཀྱི་ཡོད་རེད། ད་བཀྲ་ཤིས་དོན་གྲུབ་ལགས་ཕལ་ཆེར་ཕ་ཡུལ་ནས་ཚུར་ཕེབས་ཀྱི་ཡོད། ཚེ་རིང་ལྷ་མོ་ལགས་ཕལ་ཆེར་རྡ་རམ་ས་ལ་ཡིན་པ་ཡོད། ཀརྨ་དགེ་ལེགས་ཁ་ཆེ་ཡན་ཡན་ར་རེད། རྔ་བ་གངས་རི་ལགས་ཡ་ག་ཡ་རྡ་རམ་ས་ལ་རེད། པད་མ་མཚོ་ཡ་ནི་ཡ་རེད། རྡ་རམ་ས་ལ་རེད། ཨ་ནི་ད་བསོད་ནམས་ནོར་བུ་ལགས་ཡ་རྒྱ་གར་རེད། བསྟན་འཛིན་ཆོས་འཛིན་ཡ་རྒྱ་གར་རྡ་རམ་ས་ལ་ཡ་ཕལ་ཆེར་ཡིན་པ་ཡོད། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་ཡ་རྡ་རམ་ས་ལ་རེད། ཆོས་གྲགས་རྒྱ་མཚོ་ཡ་རྡ་རམ་ས་ལ་རེད། བློ་བཟང་སྲི་ཐར་ཡ་རྡ་རམ་ས་ལ་རེད། ད་རིག་འཛིན་ལུས་སྒྲོན་ཕལ་ཆེར་སྦེང་ལོར་བསྡད་པ་ཅིག་ཕེབས་དགོས་ཤག་མང་ཆེ་ཡ་ནས་བཞུགས་མཁན་རེད། ད་འདི་འགྲོ་སོང་ལ་ག་རེ་གནོད་ཀྱི་འདུག་འདི་བསམ་བློ་བཏང་དང་རྣམ་པ་ཚོ་ལ། ད་ང་ཚོ་བསམ་བློ་བཏང་དགོས་ར། བརྟག་དཔྱད་བྱེད་དགོས། སྐད་ཆ་བརྟག་དཔྱད་བྱེད་དགོས་ར། ད་ཁོང་ཚོ་ཡིས་ད་གང་ལྟར་མ་ད་འགྲོ་སོང་ཐེ་བ་ད་དེ་འདྲའི་ཡི་གང་ལྟར་ཕར་རྒྱང་རོགས་བྱེད་ཟེར་ཡི་གེ་དེ་འདྲ་ཕེབས། ད་རྣམ་པ་ཚོ་མཁྱེན་གྱི་ད། ད་ངས་འདི་ག་རེ་བྱས་ནས་བཏང་དགོས་ལབ་པ་ཡིན་ན། ད་ད་ལྟ་ཁོང་ཚོ་ཡིས་ཁ་རྒྱང་རོགས་བྱེད་ཟེར་ཅིག་ཕེབས། ད་ད་གིན་ག་རེ་གསུངས་སོང་། ང་ཚོ་གྲ་སྒྲིག་ཨང་གསར་ཡོད་ཅེས་གསུངས་སོང་མ་སོང་། ཁ་སང་འགོ་སྟོད་ལ། ངས་ཡང་བསྐྱར་དགོངས་ཀྱི་བཏང་ནས། ང་ཚོའི་ངོས་ནས་གྲོས་ཚོགས་ཚོགས་ཡ་ལ་ཨང་གསར་རེད། ང་ཚོ་དེ་གྲོས་ཚོགས་ནས་ཕྱི་ལོགས་འགྲོ་ཡོད་མ་རེད། ད་ལྟའི་ནས་ག་དུས་ཚོགས་ཐབས་ཕེབས་པ་ཡིན་ན་ང་ཚོ་གྲོས་ཚོགས་བཅར་ཆོག་ཆོག་རེད། ད་གལ་ཆེ་ཤོས་དེ་ག་རེ་བྱས་ན་ད་ལྟའི་གྲོས་ཚོགས་དེ། འདི་སྟོན་མ་སོང་སེམས་སོང་། ང་ཚོ་གྲོས་ཚོགས་ག་དུས་ཚོགས་ན་ཨང་གསར་ཡིན་གསུངས་སོང་། ན་ཨང་གསར་ཡིན་ན་ད་སྐད་བཏང་དུས་ད་འགྲོ་འོ་མ་རེད་ནི། དེ་གཅིག་བྱས། གཉིས་ད་ངས་རྣམ་པ་ཚོ་གོང་དུ་གཉིས་རྣམ་པ་ཚོ་ཡི་གེ་ཞིག་ཀློག་སོང་། ངང་སྒུག་བྱེད་བཞིན་ཡོད་ཟེར་ཡི་གེ་ཞིག་བཞུགས་མོལ་ཚོགས་འདུ་བཅར་མ་ཐུབ་ག་ཟེར་ག་ལ་ཡིན་ལབ་ན། ནང་དོན་དང་པོ་དང་འབྲེལ་བའི་ཐོག་ང་ཚོས་གྲོས་ཚོགས་ནམ་ཚོགས་ཀྱི་ཚོགས་བརྡ་ངང་སྒུག་བྱེད་བཞིན་ཡོད་པས། ཚིག་དེ་གཉིས་བསམ་བློ་བཏང་དང་ར། ང་ཚོ་གྲོས་ཚོགས་ག་དུས་ཚོགས་ན་སྒུག་ནས་བསྡད་ལབ་པ། ད་ཚོགས་དྲུང་ལས་ཁུངས་ཀྱི་ཚོགས་བརྡ། ཅིག་ང་ཚོ་གྲ་སྒྲིག་ཨང་གསར་ཡོད་ལ། ད་ད་ནས་ཚོགས་ཤོག་ལ་དེ་ནི་ད་ག་ལ་ཡོད་དོ། གསུང་ཆོས་མང་པོ་ཞིག་ལབ་བསྡད་ཀྱི་འདུག་དེ་ཚོ་ཏག་ཏག་ཞིག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་བ། ད་གསུང་ཆོས་འདྲ་བོ་ཆ་མཚོན་པ་ཡིན་ན་ག་དུས་ལབ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བར་ཆོས་འབྲེལ་བཀའ་དྲིན་སྩལ། དེ་ཡང་ཚེས་29་དང་30་ཉིན་གཉིས་ཀྱི་སྔ་དྲོ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་31་སྔ་དྲོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་། 31་གི་སྔ་དྲོ་འཇམ་དཔལ་དབྱངས་རྗེས་གནང་རེད་དོ། དེ་བྱེད་དུས་སྤྱི་འཐུས་རྣམ་པ་ཚོ་འཇམ་དཔལ་དབྱངས་རྗེས་གནང་ལ་མཇལ་ལྷོད་ལྷོད་བྱས་ནས་ཟིན་མེད་རེད་དོ། རྡོ་རྗེ་གདན་ནས་ཁ་ས་རྡ་རམ་ས་ལ་ནས་རྡོ་རྗེ་གདན་ཐག་རིང་པོ་ཁྱད་མ་རེད་བ། རེད་བ། ང་ཚོ་ཧ་གོ་གོ་བ་རེད་བ། རོ་ཞུ་ར་དྲང་པོ་བྱས་ན། ལྡི་ལི་ནས་ག་རེ་དེ། ལྡི་ལི་ནས་ཝཱ་ར་ཎ་སི་བར་དུ་ཆུ་ཚོད་8་ལང་ཀར་མེ་འཁོར་ནང་ཕེབས་པ་ཡིན་པ་ཡིན་ན། ད་ལྟ་སྔོན་མ་ཡིན་ན་ང་ཚོ་སྐབས་སུ་དེ་འདྲ་མེ་འཁོར་བརྗེ་བ་ད་ངས་དྲན་པ་བརྗེད་ཤི། པུར་ནི་མ་ཨེགས་པི་རེ་སི་ཡིན་ན། བ་ན་ར་སི་ཨེགས་པི་རེ་སི་ཡིན་ན་མེ་འཁོར་བརྗེ་བར་མཚན་ཆུ་ཚོད་8་པ་དང་ལྡི་ལི་འགྲོ་གི་རེད། ཆུ་ཚོད་4་པ་དང་ཝཱ་ར་ཎ་སི་སྐད་ཞིག་རེད། ཝཱ་ར་ཎ་སི་རྡོ་རྗེ་གདན་ཆུ་ཚོད་དེང་སང་ལམ་ཁ་ཡག་པོ་ར་མོ་ཊ་ནང་འགྲོ་བ་ཆུ་ཚོད་5་ལང་ཀ་རེད། ཐག་རིང་པོ་དེ་ནས་གས་མ་རེད། ད་གང་ལྟར་མ་ནས་ར། ཕྱི་ཚེས་31་སྔ་དྲོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་དང་། ཨ་ནི་ཕྱི་ཚེས་སྤྱི་ཟླ་དང་པོའི་ཚེས་པ་1་ཨ་ནི་དེ་རེད་དོ། ཁ་སང་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དེ་རེད་དོ། དེ་ཚོ་ནི་མཇལ་མ་སོང་སེམས་ཁྲལ་མི་འདུག་ཨ། དེ་ཙམ་མ་ཡིན་པའི་ང་ཚོ་བཀའ་ཤག་སྤེན་པ་ཚེ་རིང་དང་ཁོ་རང་ཚོ་ད་མི་ཁ་ཤས་ཤིག་གསུང་ཆོས་ལ་ཕེབས་རེད་དོ། ཁོང་ཚོ་ཡང་ཕེབས་རེད་དོ། ད་མི་བདེ་སྲུང་བཀའ་བློན་དེ་ཕེབས་ཀྱི་ར། མི་སྐུ་མདུན་གྱི་གཏན་འཇགས་ཕེབས་དགོས་ར། ཕེབས་དགོས་མཁན་ཚོ་ཡང་དངོས་གནས་ཚིག་གཅིག་ལབ་ཀྱི་མི་འདུག་ང་ཚོ་འགྲོ་དགོས་ཡོད་ཀྱང་རོགས་ཞེས་ལབ་ཀྱི་མི་འདུག་དཀའ་ལས་དངོས་གནས་ཡོད་མཁན་ཚོ་གིས་ཚིག་གཅིག་ལབ་ཀྱི་མི་འདུག་ད་དེ་སྤྱི་འཐུས་རྣམ་པ་16་ཚོ་ག་རེ་ར་ཞིག་གནང་ཡིན་ན་ངས་མགོ་ཚོས་མ་སོང་། དམིགས་བསལ་གྱི་དགེ་བཤེས་གངས་རི་ལགས་འདྲ་བོ་ཡིན་ན་དྲང་པོ་ཞུས་པ་ཡིན་ན་ཆོས་དབྱིངས་བསྟོད་པའི་གསུང་ཆོས་ལ་འཚང་ཁ་ར་རྐྱང་ཆོས་ར་ཞིག་གས་ཡོད་རེད། ང་ཚོ་ཧ་གོ་གོ་བ་འགྲོ་ཞུ་ར། རེད་བ། དེ་ཚོ་སོང་ཙང་ད་གནས་ཚུལ་དེ་འདྲ་བྱུང་བ་ར་སོང་ཙང་ངེད་ཀྱི་བསམ་བློ་ག་ནས་བཏང་པ་ཡིན་ན་ད་ལྟའི་སྤྱི་འཐུས་ད་དེའི་རྗེས་ལ་ད་མི་སླར་ཡང་ད་ཕྱི་ཟླ་11་གི་29་ལ་སླར་ཡང་ཁ་སང་ཁེ་ཉིན་ཨ་ནི་སྤྱི་འཐུས་ཚོགས་དྲུང་ལུགས་སླར་ཡང་གསལ་བསྒྲགས་བྱེད་ཀྱི་ག་རེ་ལབ་ལབ་ད་སྒང་དེ་ལ་སྤྱི་འཐུས་16་གི་མཚན་དེ་བཀོད་བྱས་འདི་དོ་འདི་རེད་ར། ཆེད་ཞུ། དེ་ནས་2023་ཟླ་བ་11་པའི་ཚེས་20་འཁོད་པའི་ཚོགས་འདུ་གྲུབ་པའི་མཇུག་སྐྱོང་ཚོགས་འདུ་དེ་བཞིན། ཕྱི་ལོའི་སྤྱི་ཟླ་3་པའི་ནང་ཚོགས་ཐེངས་ཡོད་པའི་ཡིག་ཐོག་སྙན་ཞུ་གནང་འབྱོར་བྱུང་བ་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་119་དུ་སྙན་སེང་ཞུས་པར་ཟེར་བ། ད་སྤྱི་འཐུས་16་གིས་ད་ལྟའི་ཚོགས་འདུའི་ཉི་མ་ལྔ་འདི་ཕར་འགྱངས་རོགས་བྱེད་ཟེར་ཡིག་ཐོག་ཕུལ་ཡོད་ར། དེ་ཨ་ནི་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐོག་ལ་སྙན་སེང་ཞུས་པ་ཡིན། སྤྱི་འཐུས་རྣམ་པར་ཚོགས་གཙོ་སྦྲེལ་བའི་ཕྱོགས་ཡོངས་ཀྱི་གནས་སྟངས་ལ་བསམ་གཞིག་གིས་ད་ཕྱོགས་ཡོངས་ཀྱི་གནས་སྟངས་ལ་ཡང་བསམ་ཞིབ་ཀྱིས། འཛིན་སྐྱོང་མཉམ་གོ་བསྡུར་དང་ཟེར་བ་ད་བཀའ་ཤག་མཉམ་དུ་གོ་བསྡུར་བྱས་པ་ཡིན། གོ་བསྡུར་དང་། བཅའ་ཁྲིམས་ཀྱི་དགོངས་དོན་སྤྱི་འཐུས་རྒྱུན་ལས་རྣམ་པ་གོ་བསྡུར་གྱིས་གྲོས་ཚོགས་ཚོགས་ཐེངས་དྲུག་པ་མཇུག་སྐྱོང་ཚོགས་འདུ་འཚོགས་རྒྱུའི་ཐག་གཅོད་གཏན་འབེབས་གནང་བ་ཞིག་ཡིན་པས་གསལ་བསྒྲགས་སྔོན་སོང་དང་རང་འཇགས་གནས་རྒྱུའི་མང་མོས་ཐག་གཅོད་གནང་སོང་ཞེས་ད་གང་ལྟར་འཛིན་སྐྱོང་ལ་གོ་བསྡུར་བྱས་པ་ཡིན། ཨ་ནི་རྒྱུན་ལས་ལ་གོ་བསྡུར་བྱས་པ་ཡིན། བཅའ་ཁྲིམས་ནང་ལ་ཀློག་པ་ཚང་མ་གང་ལྟར་མ་ལྟར་ཐག་གཅོད་དེ་རང་འཇགས་དེ་རེད་སོང་། ཐག་གཅོད་ལ་འགྱུར་བ་གང་མེད་སོང་ཙང་གསལ་བསྒྲགས་སྔོན་སོང་དང་རང་འཇགས་ཨ་ནི་ཚོགས་འདུ་འཚོགས་ཀྱི་ཡིན་ཞེས་ད་གང་ལྟར་འདུག་བྱས་ནས་བཀའ་སློབ་གནང་བཞག་ཅེས་ཞུ་ཡས་ཡིན། ད་འདི་འདུག་ཟེར་གནས་སྟངས་འདི་འདྲ་རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་ད་ང་ཚོ་ཚོགས་འདུ་དེ་ད་སྐད་ཆ་འགྲེལ་བཤད་ག་རེ་རྒྱག་རྒྱག་ར་ད་སྨོན་ལམ་བཀྲ་ཤིས་གཙང་མ་བཟོས་ཚུགས་ད་ག་རེ་ལབ་ན་མ་ལབ་ད་ངའི་གི་བསམ་བློ་ག་རེ་བཏང་གི་ཡོད་ལབ་པ་ཡིན་ན། སྨོན་ལམ་མཐར་ཕྱིན་རྒྱ་མི་སོ་པ་ཁྲིད་སོང་མ་སོང་ཟེར་དེ་སྨོན་ལམ་མཐར་ཕྱིན་མི་གཅིག་གི་གནད་དོན་མ་རེད། ང་རྒྱ་མི་སོ་པ་དང་འབྲེལ་བ་འདུག་ལབ་ན་ང་མི་གཅིག་གི་གནད་དོན་རེད། དྲང་པོ་ཞུས་པ་ཡིན་ན་ར། གལ་སྲིད་བསྟན་འཛིན་ལུང་རྟོགས་རྒྱ་མི་སོ་པ་དང་འབྲེལ་བ་འདུག་ལབ་ན་དེ་གནས་ཚུལ་ཁ་སང་བསྟན་འཛིན་ལུང་རྟོགས་མི་སྒེར་གཅིག་གི་གནད་དོན་རེད། ཡིན་ན་ཡང་སྨོན་ལམ་མཐར་ཕྱིན་རྒྱ་མི་སོ་པ་ཟེར་ན་ཟླ་བ་ཚེ་རིང་རྒྱ་མི་སོ་པ་དང་ཟླ་བ་ཕུན་སྐྱིད་རྒྱ་མི་སོ་པ་ད་གང་ལྟར་སུ་རེད། སྤྱི་འཐུས་བྱེ་བྲག་པ་རྒྱ་མི་སོ་པ་ད་ག་ནང་བཞིན་འཛིན་སྐྱོང་ནང་ལ་ཡོད་པའི་མི་གཅིག་རྒྱ་མི་སོ་པ་དེ་འདྲ་ལབ་པ་ཡིན་ན་དེ་མི་གཅིག་གི་གནད་དོན་ཆགས་ཀྱི་ཡོད་མ་རེད། འཛིན་སྐྱོང་ནང་ལ་མི་གཅིག་རྒྱ་མི་སོ་པ་དེ་ལབ་པ་ཡིན་ན་དེ་ག་རེ་ཆགས་པ་ལབ་ན་དེ་འཛིན་སྐྱོང་གི་གནད་དོན་ཆགས་ཀྱི་ཡོད་རེད་བ། ད་ག་ནས་གྲོས་ཚོགས་ནང་ལ་རྒྱ་མི་སོ་པ་དེ་ལབ་པ་ཡིན་ན་གྲོས་ཚོགས་ཀྱི་འཐུས་མི་བྱེ་བྲག་པ་ཅིག་རྒྱ་མི་སོ་པ་དང་འབྲེལ་བ་ཡོད་ལབ་ན་ག་རེ་ཆགས་པ་ལབ་ན། གྲོས་ཚོགས་ཀྱི་ཁོར་ཡུག་ནང་ལ་རྒྱ་མི་སོ་པ་ཡོད་པའི་གནས་ཚུལ་ཅིག་གནས་ཚུལ་ཞེད་སྣང་ཚ་པོ་ཆགས་ཀྱི་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་འདི་སྨོན་ལམ་མཐར་ཕྱིན་མི་གཅིག་གི་གནས་ཚུལ་མ་རེད། རེད་བ། ང་ཚོ་གཅིག་ཡོད་རེད་བ། དཔེར་ན་སྔོན་མ་ཀོ་བིད་ཀྱི་ན་ཚ་ག་ས་ཡ་ཁང་པ་གཅིག་གི་ནང་ལ་མི་ནད་པ་གཅིག་ཀོ་བིད་ནད་པ་གཅིག་བྱུང་པ་ཡིན་ན་འདི་མི་གཅིག་གི་ན་མ་ན་གནས་ཚུལ་མ་རེད་དོ། དེ་ན་ཚ་ཞེད་སྣང་ཚ་འདི་ནང་མི་ཆ་ཚང་ཁོ་རང་སྨན་ཁང་ལ་ཁྲིད་ནས་བརྟག་དཔྱད་བྱེད་དགོས་ཐུག་སོང་། སྔོན་མ་ང་ཚོ་དུས་ཚོད་གཅིག་ལ། ཁྱེད་རང་གི་ནང་ལ་མི་གཅིག་ཀོ་བིད་ན་ཚ་འགོས་ཡོད་ན་འདི་ནང་མི་ཆ་ཚང་ཁོ་རང་སྨན་ཁང་ལ་ཕྱིན་རྗེས་དཔེ་བརྟག་དཔྱད་བྱེད་པ་མ་ཟད་དེ་ནང་གི་ཅ་ལག་དེ་ཚོ་ལ་དཔེ་ཁོ་རང་ང་ཚོ་འདི་ག་ཡ་དུག་སེལ་བཏང་བྱེད་དགོས་ཐུག་སོང་། དུས་ཚོད་གཅིག་ལ་དེ་འདྲ་བོ་ཆགས་ཀྱི་ཡོད་རེད། ད་གང་ལྟར་མ་ལྟར། སོང་ཙང་རྣམ་པ་ཚོ་གིས་དེ་གནས་ཚུལ་བསམ་བློ་ཡག་པོ་ཞིག་བཏང་དགོས་གལ་ཆེན་པོ་རེད། ཁྱེད་རང་སྨོན་ལམ་རྩ་ཆེན་ལ་མ་དགའ་ན་ཆོག་གི་རེད། ཁམས་པ་ལ་མ་དགའ་ན་ཆོག་ང་ཚོ་ཁམས་པ་ལ་དགའ་རོགས་བྱེད། ཁམས་པའི་གི་ལབ་ད་གོ་མ་རེད་ལ། ཁམས་པའི་གི་ཐ་ན་ཁྱེད་རང་ཚོ་ལ་ང་ཚོ་ལ་དགའ་རོགས་བྱེད་ཕལ་ཆེར་ལབ་གི་མ་རེད། ངས་ཀྱིས་ཁྱེད་རང་ཚོ་ལ་རེ་བ་སྐྱེལ་མེད། སུ་ལ་དགའ་ན་དགའ་མ་དགའ་མ་དེ་གང་ཟག་སྒེར་གྱི་འདོད་པ་ཅིག་རེད། ཡིན་པ་ཡིན་ནའི་ང་ཚོའི་གི་གྲོས་ཚོགས་ཀྱི་གནད་དོན་སྒང་ལ་ཐུག་ཡོང་དུས། གལ་སྲིད་གྲོས་ཚོགས་ནང་ལ་ཡོད་པའི་འཐུས་མི་འདི་གི་དེ་ཆོལ་ཁ་གསུམ་གྱི་འཐུས་མི་བརྩི་གི་ཡོད་ན་ནི་རེད་བ། རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། གྲོས་ཚོགས་ནང་ལ་སླེབས་ཚར་བའི་རྗེས་ལ་ཁྱེད་རང་ཚོ་འདི་གི་དེ་ཆོལ་ཁ་གསུམ་གྱི་སྤྱི་འཐུས་རེད་ད། ཡོང་ས་ཡོང་ཁུངས་ཀྱི་ཐོག་ནས་ཆོལ་ཁ་འདྲ་མི་འདྲ་ས་གནས་འདྲ་མི་འདྲ་ད་ག་རེ་ཡིན་ན་ཡོང་ཆོག་པ་ཅིག་རེད་དེ། ཡིན་པ་ནི་གྲོས་ཚོགས་ནང་ལ་སླེབས་ཚར་བའི་རྗེས་ལ་ཁྱེད་རང་ཚོ་ཆོལ་ཁ་གསུམ་གྱི་འཐུས་མི་ཆགས་ཀྱི་ཡོད་ད་ཟེར་བ། དེ་འདྲའི་ཅིག་གི་ཐོག་ནས་བཀའ་མོལ་གནང་དགོས་ཀྱི་རེད་ཅེས་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ང་ཚོའི་གི་ད་དེ་འདྲའི་ཅིག་ལ་ཆ་བཞག་གི་ཡོད་ཀྱི་ར། རྣམ་པ་ཚོ་ཡིན་ན་ངས་གི་དེ་འདྲའི་ཅིག་ལ་བཞག་གི་ཡོད་ད། ཡིན་ནའི་རྣམ་པ་ཚོ་གི་བཞག་གི་ཡོད་ན་དེ་སྨོན་ལམ་རྩ་ཆེན་གནད་དོན་གཅིག་པོ་མ་རེད་དེ་ར། དེ་ཚོ་ཡིན་དུས། བསམ་བློ་བཏང་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ཚོ་ད་ཨ་ནི་སྤྱི་འཐུས་རྣམ་པ་16་ལ་ཡིན་པ་ཡིན་ན། སྤྱི་འཐུས་རྣམ་པ་16་ཁྱེད་རང་ཚོ་ཡིན་པ་ཡིན་ན་བསམ་བློ་བཏང་དགོས་ཡས་དེ་དུས་ཚོད་གཅིག་ལ་ཁྱེད་རང་ཚོ་ང་ཚོ་ཚོགས་དྲུང་ལས་ཁུངས་ཀྱི་ཚོགས་བརྡ་ལ་ངང་སྒུག་བྱེད་བཞིན་ཡོད་ལ། གྲ་སྒྲིག་ཨང་གསར་ཡོད། ད་ད་ལྟའི་འདི་འདྲ་བྱས་པ་ནི་ལན་པོ་ར་ཞིག་འདུག་བས་ར། དཔེར་ན་དེའི་ནང་ལ་ཚང་མ་ཅིག་ཁ་ཤས་ཉམས་མྱོང་རྙིང་པ་ཡིན། ཁ་ཤས་མཁས་དབང་ཡིན། འབུམ་རམས་པ་ཡིན། ཅིག་ཆེད་ལས་པ་ཡིན། ཚང་མ་དེ་ན་འདུག་བ། རེད་བ། ཨ་ནི་མི་དེ་འདྲས་ཅིག་གིས་ཟླ་བ་གཅིག་གཉིས་ནང་ལ་དེ་འདྲའི་སྐད་ཆ་སྤྱི་ལེ་གཉིས་སྐད་ཆ་དེ་འདྲ་བཤད་ནས་ལན་པོ་ར་ཞིག་འདུག་བས། ང་འདྲ་བོ་ཡིན་ན་ང་འདྲ་བོ་གས་མ་ཤེས་མཁན་ད་གས་མ་འཇོན་མཁན་ཡིན་པ་ཡིན་ན་སྐད་ཆ་གཉིས་དེ་འདྲ་བཤད་ཐུབ་ཀྱི་མེད། ད་དཔེ་འཚེར་གྱི་འདུག་ད་མཚམས་མཚམས། མཚམས་མཚམས་ལས་ཀ་བྱེད་ས་བསྡད་པ་ལ་སྐྱག་རྫུན་དེ་ཚོ་ཆུང་ཆུང་དེ་འདྲས་བཤད་དགོས་བྱུང་པ་ཡིན་ན་དཀའ་ལས་ར་ཞིག་འདུག་དཀོན་མཆོག་གསུམ་བཤད་ཚར་བའི་རྗེས་ལ་དངངས་སྐྲག་ར་ཞིག་འདུག་བ། རེད་བ། ཁྱེད་ཚོ་ད་ག་འདྲས་ར་ཞིག་ན་བསམ་བསམ་ར་ཞིག་འདུག་ར། ད་མེད་ན་མེད་རྒྱ་གར་གྱི་ཆབ་སྲིད་པ་ནང་བཞིན་གདོང་པ་མཐུག་པོ་ཆགས་ཚར་ཡིན་ན་ནི་ཚོ་ག་ར་རྒྱ་གར་མི་མང་མང་ཆེ་ལ་ཁྱོད་ཆབ་སྲིད་ནི་ཚོ་ཆབ་སྲིད་པ་རྫུན་མེད་ག་ཅི་ན་ཆབ་སྲིད་འཛུལ་ཡ་ལ་རྫུན་བཤད་ཤེས་དགོས་རེད་ལབ་ཀྱི་རེད་བ། རྫུན་བཤད་ཤེས་དགོས་རེད། མི་ལ་རྨི་ལམ་བཏང་བཅུག་ག་ཚ་མི་ལ་རྨི་ལམ་སྤྲད་ཤེས་དགོས་རེད་ལབ་ཀྱི་རེད་ཡ། ད་མི་ལ་རྨི་ལམ་སྤྲད་ལ་ག་ལབ་དགོས་ཟེར་ན་ཁོང་ཚོ་ཡར་ལངས་དུས་བ་གཅིག་བྱེད་ཀྱིན་གཉིས་བྱེད་ཀྱིན་གསུམ་བྱེད་ཀྱིན་ལབ་དགོས་རེད། ད་དེ་གི་མི་མང་ཚོགས་ཡང་གཉིད་ལམ་མང་པོ་ཞིག་བཏང་དགོས་རེད་སྙིང་རྗེ། དེ་སོང་ཙང་མི་ལ་རྨི་ལམ་སྤྲད་ཤེས་དགོས་རེད་ལབ་ཀྱི་རེད། ཨ་ནི་རྫུན་བཤད་ཤེས་དགོས་རེད་ལབ་ཀྱི་རེད། ཁས་ལེན་རྫུན་མ་བྱེད་ཤེས་དགོས་རེད་ལབ་ཀྱི་རེད་ར། ཆབ་སྲིད་པ་ཟེར། ད་ང་ཚོའི་གི་སྐུ་ངོ་རྣམ་པ་ཚོ་དེ་འདྲ་ཡིན་གྱི་མ་རེད། མི་ཁས་ལེན་རྫུན་མ་འདྲ་བྱས། སྐྱག་རྫུན་འདྲ་བཤད་ར། ཧམ་པ་ཆེ་ཐག་ཆོད་བཤད། གདོང་པ་མཐུག་ཐག་ཆོད་བཤད། ཨ་ནི་རྒྱུ་མཚན་ཅིག་བཤད། ད་དྲི་བ་བཏང་དུས་བ་ལ་རྒྱུ་མཚན་བཤད་ཀྱི་ར། ང་སྔོན་མ་འདི་བྱས་ནས་ལས་ད་ལྟ་འདི་བྱས་ནས་ལས་ལབ་ཀྱི་ར། མི་ཕ་ཟེར་བའི་བུ་ལ་རྒྱུ་མཚན་བཤད་ཡོད་རྒྱུ་ར། སྤུ་གུ་ཅིག་གིས་པ་ཕ་བསད་པ་ཡིན་ན་ཁོ་རྒྱུ་མཚན་བཤད་ཀྱི་ཡིན་ན་རྒྱུ་མཚན་བཏང་ན་ར། དེ་འདྲའི་འདྲ་བོ་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་ན་མེད་ན་བསམ་བློ་བཏང་གི་འདུག་ར། ལར་ནས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་སྤྱི་འཐུས་ཚང་མ་གཅིག་གི་གཅིག་ལ་ངེད་ཀྱིས་རོགས་པ་བྱེད་དགོས་ཀྱི་རེད་བསམ་གི་འདུག་ར། སྤྱི་འཐུས་ནང་ལོགས་ལ་45ཡོད་དུས། སྤྱི་འཐུས་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ལ་དཀའ་ངལ་ཅིག་འཕྲད་པ་ན་དེ་འདྲའི་གི་གནས་ཚུལ་བྱུང་བ་ན་སྤྱི་འཐུས་ཚང་མས་ཀྱིས་ཧ་རུ་བ་རུ་བྱེད་དགོས་ཀྱི་རེད་བསམ་གི་འདུག་ད་ག་ནང་བཞིན་གྱི་སྨོན་ལམ་མཐར་ཕྱིན་ལ་དཀའ་ངལ་འཕྲད་པ་རེད། རོགས་པ་བྱེད་དགོས། ད་ག་ནང་བཞིན་བློ་བཟང་ཕན་བདེ་ལགས་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་སྤྱི་འཐུས་45ཡིན་ད་44དེ་གིས་དཀའ་ངལ་རོགས་པ་བྱེད་དགོས་རེད་བསམ་གི་འདུག་ག་ཚོད་ཐུབ་ཐུབ་ཀྱིས་གནས་ཚུལ་དེ་གཙང་མ་བཟོ་ཡས་དོན་དག་ལ་ར། སྔོན་མ་ཅིག་ཤར་ཕྱོགས་ཁུག་རྟ་ལགས་དང་འབྲེལ་བའི་གནས་ཚུལ་ཅིག་བྱུང་བའི་སྐབས་སུ་དེ་དུས་རྡོ་རྗེ་ཚེ་བརྟན་ལགས་ར། རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་སོང་། གཙང་མ་བཟོ་ཡས་དོན་ལ་ང་རང་དངོས་སུ་རོགས་པ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན་གསུངས་སོང་། དེ་དུས་འཛིན་སྐྱོང་ལ་འབོད་སྐུལ་ཞུས་རེད་ར། དེ་འདྲའི་ནང་བཞིན་བྱས་རྗེས་དེ་བསམ་བློ་ཅིག་དགོས་རེད་བསམ་གི་འདུག་ར། སྒེར་གྱི་ཐོག་ནས་དགའ་མི་དགའ་གནས་ཚུལ་ཡོང་གི་རེད་དེ། སྤྱི་འཐུས་900ག་སླེབས་ཚར་བའི་རྗེས་ལ་ད་དངོས་གནས་སྤྱི་འཐུས་45ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཕྱག་ལས་གནང་དགོས་ཡས་དེ། སུ་ལ་དཀའ་ངལ་རེ་རེ་འཕྲད་པ་ཡིན་ན་དངོས་གནས་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་ཡས་དེ། དཔེར་ན་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ཡིན་ན་གཞོན་ནུ་ཡིན་ན་རྒྱུན་ལས་900ག་སླེབས་ཚར་བའི་རྗེས་ལ་རྒྱུན་ལས་དེ་ག་ལ་འཆམ་པོ་དགོས་ཡས་ད། གཅིག་གིས་གཅིག་ལ་གཅིག་ཕན་གཅིག་གྲོགས་དགོས་ཡས་དེ་གལ་ཆེན་པོ་རེད། སྤྱིར་བཏང་མ་འཆམ་པ་ནི་ཚོགས་གལ་རེད། དེ་དགོས་ཀྱི་རེད་བསམ་གི་འདུག་ངས། ང་ཚོ་དེ་འདྲས་མ་བྱེད་པ་ཡིན་ན་ང་ཚོ་མང་ཚོགས་ནང་ལ་གཟུགས་བརྙན་ག་རེ་འགྲོ་གི་ལབ་ན་སྤྱི་འཐུས་ཁོ་རང་ཚོ་དཔེ་སྒེར་ལ་དཔེ་སེམས་པ་གཏིང་ནས་ཁོ་རང་གཅིག་གཅིག་ནག་པོ་ཞིག་ཡོད་ས་རེད་བསམ་གི་ར། ར། ཅིག་བགྲོ་གླེང་གི་ཐོག་ལ་ཡ་ཅིག་རིག་པ་ཚ་མ་ཚ་ད་ཅིག་དེ་འདྲས་ཡོང་གི་རེད། ཁོ་དགོས་ཀྱི་རེད། ར། བགྲོ་གླེང་བྱེད་པའི་སྐབས་སུ་ག་ཚོད་ཐུབ་ཐུབ་ཀྱིས་ཕྱོགས་ཡོངས་ནས་དོགས་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ནའི་གནད་དོན་དེ་འདྲའི་སྒང་ལ་ཐུག་དུས་སྒང་ལ་ཚང་མས་གཅིག་གིས་གཅིག་ལ་དངོས་གནས་རོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་མ་གཏོགས། ད་དུང་རྐང་བཙུགས་ནས་གནས་ཚུལ་དེ་རྒྱང་རིང་དུ་བཏང་ཅིག་ད་དུང་སྨོན་ལམ་མཐར་ཕྱིན་ལ་གང་མང་མང་ཅིག་མ་ཅིག་མང་ཚོགས་ནང་ལ་ཡ་ཁ་ར་བཏང་རོགས་བྱས་ན་བསམ་གྱི་མ་མནར་བསྡད་དེ་ངས་དེ་ཡག་པོ་ར་མཐོང་གི་མེད་ར། དཔེར་ན་ད་ལྟའི་དེ་ག་ལ་བ་རེད། སྨོན་ལམ་མཐར་ཕྱིན་གྱི་གནས་ཚུལ་དེ་ཡུན་རིང་པོ་ཞེ་པོ་བཞག་པ་ཡིན་ན་དེ་སུ་ལ་ཕན་གྱི་རེད། ར། སྨོན་ལམ་མཐར་ཕྱིན་ལ་སྡུག་རེད་ཡིན་ཟེར་ལབ་ཡ་དེ་ད་དུང་མང་དུ་བཏང་གི་རེད་བ། སྐད་ཆ་སྡུག་ཅག་བཤད་དེ་མང་སྤྱི་ཚོགས་དཀྲུག་མཁན་དེ་དུས་ཡུན་མང་དུ་བཏང་གི་རེད་བ། ད་གང་ལྟར་མ་ལྟར་ང་ཚོ་སྡིག་ཅན་ཚེ་ཐུང་བ་ཤོག་ཟེར་བ་ནང་བཞིན་བྱས་དེ་གི་དེ་ཉུང་ན་ཡག་གི་རེད། ག་ཚོད་མགྱོགས་མགྱོགས་གཙང་མ་བཟོས་ཐུབ་པ་ཡིན་ན་སྤྱི་ཚོགས་ནང་དེ་ཡི་རྐྱེན་པས་འཁྲུག་སྐད་ཆ་རྫུན་མ་འདྲ་བོ་དང་དཀྲོག་གཏམ་འོ་ཅིག་འགག་འགྲོ་གི་རེད་རང་བཞིན། རེད་བ། འདི་ག་ཚོད་རིང་པོ་བཞག་པ་ཡིན་ན་དཀྲོག་གཏམ་དེ་ཡུན་རིང་ང་བསྡད་ཀྱི་ར། དཀྲོག་གཏམ་གྱི་སྤྱི་བཏང་གི་རྫུན་དང་ཅིག་ཅིག་གི་ག་ལ་བ་སྤྱི་བཏང་དཀྲོག་གཏམ་དང་རྫུན་འདི་ཚོ་ཁྱབ་ཚད་མྱུར་པོ་ཞེ་པོ་ར། ཁྱབ་ཚད་མྱུར་པོ། བདེན་པ་ཟེར་ཡས་དེ་ཁྱབ་ཚད་དལ་པོ་ཞེ་པོ་རེད། དཀྲོག་གཏམ་ཚོ་ཁྱབ་ཚད་མྱུར་པོ་དང་ཁྱབ་ཚད་ཁྱབ་ཆེན་པོ་ར། དེ་འཛམ་བུ་གླིང་གི་འགྲོ་སྟངས་འདྲ་བོ་ཞིག་རེད། སོང་ཙང་འདི་ཚོ་བསམ་བློ་བཏང་དགོས་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ར། དེ་ཚོ་ད་དེ་དེ་རིང་ང་རྣམ་པ་ཚོ་མཉམ་དུ་དེ་སླེབས་དགོས་དེ། ཆེད་མངགས་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་བཤད་པ། སྐད་ཆ་ཆ་ཚང་ཅིག་ཞུས་པ་ཡིན་ན། དེ་རྣམ་པ་ཚོ་སོ་སོ་གིས་ཐག་གཅོད་བྱེད་རེད་བ། ང་འདི་ཐག་གཅོད་བྱ་གལ་ལེགས་པོ་ག་ད་ངེད་ཀྱིས་ག་ཚོད་ཐུབ་ཐུབ་ཀྱིས་ཚོགས་དྲུང་ལས་ཁུངས་ཁོ་རང་གིས་མར་བཏང་བཞག་པའི་ཚོགས་བརྡ་དེ་གི་དེ་རྣམ་པ་ཚོ་ལ་སྙན་སེང་ཞུ་ཡས། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཁོ་རང་ཚོ་གིས་མར་གསུངས་བཞག་པའི་བཀའ་མོལ་དེ་གི་དེ་མར་དྲངས་བྱས། དེ་ལ་སོ་སོའི་ང་རང་གི་ངོས་ནས་དཔྱད་པ་འདྲ་བོ་ཞིག་ག་ཚོད་ཐུབ་ཐུབ་བྱེད་ཡས་དང་། དེ་ནས་ཡ་ག་ཚོད་གསལ་བོ་བཟོ་ཐུབ་ཐུབ་བཟོ་ཡས་དང་། དེ་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ནང་བརྡ་ལན་ག་འདྲ་ཅིག་འགྲོ་དགོས་ས་རེད་བ། ག་རེ་འགྲོ་དགོས་ས་མ་རེད་ཟེར་ཞིག་དང་། ཨ་ནི་དེ་མ་གཏོགས་ང་སུ་གང་ལ་དེ་སྐྱོན་བརྗོད་བྱེད་ག་སླེབས་མེད་ད། མི་སུ་གང་ལ་གཅིག་གཅིག་ཁོ་གཅིག་གཅིག་རེད། ཁོ་གཉིས་གཉིས། ང་སུ་གང་ལ་སླེབས་མེད་ད་ར། དེང་སང་སྤྱི་ཚོགས་དྲ་རྒྱ་འདི་འདྲ་མང་པོ་དང་རིགས་གཅིག་གི་ངོས་ནས་སོ་སོ་དགའ་བོ་དགའ་རྐྱང་འགྲོ་ཡིན་བསམ་བཞིན་མི་ཚང་མ་ནག་པོ་བཟོ་བའི་འབད་བརྩོན་འགྲོ་བྱེད་བསྡད་ཀྱི་འདུག་སོ་སོ་དཔེ་ཁོ་རང་སྔོན་མ་ང་ཚོ་འདི་ཡོད་པ། རྣམ་པ་ཚོ་མཁྱེན་གྱི་རེད་ད། དཔེ་ཆ་གཟིགས་ཡོད་མཁན། རྒྱལ་པོ་ཀྲི་ཀྲི་གི་མི་སྡེ་10་ཟེར་ཞིག་ཡོད། གླང་གཉིས་སྤྲེལ་གཉིས་ཙན་དན་ཆེད་དུ་བཙལ། ག་ས་ལ་གྲངས་ཅན་སྤྲེའུ་གཅིག་གི་གཞུག་གུ་ལ་སྐྱག་པ་རྒྱག་བསྡད་པ་ཡང་སྤྲེའུ་ཚང་མ་ལ་ཕར་ཚུར་བརྐུས་བསྡད་ཤག་འོ་འདི་འདྲ་བོ་ཞིག་ད་དུས་ཚོད་འདྲ་བོ་ཤར་ཡོད་ས་ར། སོ་སོ་ཨ་ནི་དཔེ་ཕྱེད་ཀ་ཚང་མ་སྐྱག་པ་གང་བྱས། ཨ་ནི་མི་ཚང་མ་ལ་ཅིག་སྡུག་རེ་ཉིན་མཚན་ལབ་བསྡད་ཤག་ད་ཁོ་འདི་རེད། ཁོ་འདི་རེད། ཁོ་འདི་རེད་ལབ་འགྲོ་བསྡད་ཀྱི་འདུག་ང་དེ་འདྲའི་ཁྱད་མེད་ད་ར། འདི་སོང་ཙང་ངས་འདི་རྣམ་པ་ཚོ་ལ་འདི་དེ་རིང་ཅིག་སྙན་སེང་ཞུ་ག་ཆེད་མངགས་འདུ་བཅར་ཡོད་ཅེས་ཞུ་ཡས་ཡིན། དེ་རྣམ་པ་ཚོ་ལ་ཚང་མ་ངས་དཔང་རྟགས་དང་སྦྲགས་ནས་ཞུས་ཡོད་མ་གཏོགས། ཡང་ང་རང་གིས་ཅིག་བཟོས་ནས་ར། ཅིག་མེད་ན་རེད་ཤག་འདྲ་བོ་དེ་འདྲས་འདུག་དོ། དེ་འདྲ་རྩ་བ་ཉིད་ནས་ཞུས་མེད་ཅེས་ཞུ་ཡས་ཡིན། ཨ་ནི་དགའ་མཁན་དགའ་བར་དང་མ་དགའ་མཁན་མ་དགའ་བར་བྱས་མཁན་མི་འདུག་བ། ཨ་ནི་ཁ་ཤས་ནི་དགའ་གི་རེད། ཁ་ཤས་ནི་དགའ་གི་མ་རེད། དེ་ཚོ་ལ་ང་ཁྱེད་ཞུ་ཡས་མཁན་མེད་ར། ཨ་ནི་སོ་སོ་གི་གདོང་པ་སྟོན་ནས་སྐད་ཆ་བཤད་དེ་ཚོ་ནི་སོ་སོ་གི་ཐོབ་ཐང་རེད། མང་གཙོའི་སྤྱི་ཚོགས་ནང་ལ་ར། ཨ་ནི་ཁ་ཤས་མ་དགའ་མཁན་ཡིན་པ་ཡིན་ན་ཐབས་ཤེས་གང་ཡོད་མ་རེད་ཞུ་ཡས་ར། ཨ་ནི་ངས་རྣམ་པ་ཚོ་ནམ་རྒྱུན་ཞུ་གི་ཡོད། ང་ཚོ་ཆབ་སྲིད་དང་ཆོས་གཉིས་བར་ཁྱད་པར་འོ་འདི་ཡོད་རེད། ད་གང་ལྟར་ཆོས་ཀྱི་ནང་ལོགས་ལ་ཡ་ཨ་ནི་སེམས་ཚོར་ཆེན་པོ་དང་དེ་འདྲ་ཡོད་ན་སོ་སོ་གི་དད་པ་ག་ལ་བ་ད་དད་པ་མགྱོགས་པོ་སྐྱེ་ཡས་དང་དེ་ཚོ་ལ་བརྒྱ་ཆ་100་ཕན་གྱི་རེད། ཡིན་ན་ཆབ་སྲིད་ཀྱི་ནང་ལོགས་ལ་སེམས་ཚོར་ཆེན་པོ་འདི་གིས་སོ་སོ་ལ་གྱོང་མ་ཞིག་ཁེ་བཟང་ཅི་རག་མ་རེད། ཆབ་སྲིད་ནང་ལ་གལ་ཆེ་ཤོས་འདི་ག་རེ་ཞུ་བ་ནི་ཀླད་པ་རེད། ཀླད་པ། ཆབ་སྲིད་ནང་ལ་གལ་ཆེ་ཤོས་འདི་ཀླད་པ་རེད། གཉིས་པ་འདི་ག་རེ་ཟེར་ན་བཟོད་སྒོམ་ལབ་ཡ་དེ་རེད། བཟོད་སྒོམ། ཨ་ནི་ཁོག་ཡངས་ལབ་ཡ་ཞིག་དང་དེ་ཚོ་བོད་པའི་སྐད་ནང་དུ་ཁོག་ཡངས་ཟེར་ཞིག་དང་བཟོད་སྒོམ་ཟེར་དང་ཀླད་པ་འདི་གསུམ་འདི་ཆབ་སྲིད་ནང་ལ་དཔེ་གལ་ཆེན་པོ་རེད་རྣམ་པ་ཚོ་ལ། ཆབ་སྲིད་ནང་ལ་ཁོག་པ་ཡངས་པོ་བྱེད་དགོས་རེད། ག་ཟེར་ན་ཁོག་ཡངས་མ་བྱས་པ་ཡིན་ན་སོ་སོ་ལ་གྱོང་རག་རེད། ག་སོ་སོ་ལ་སྡུག་རུས་སྙིང་རྗེ་མི་ཡིན་ལབ་ཀྱི་ར། སོ་སོ་ལ་སྡུག་རུས་སྙིང་རྗེ་མི་ཡིན་ལབ་དུས་ཀ་ཁོག་ཡངས་དང་བཟོད་སྒོམ་མ་བྱས་པ་ཡིན་ན་སོ་སོའི་ན་ཚ་ཟ་རོགས་ར། མི་འདི་གས་ནི་ཚང་མ་མགོ་མེད་རྒྱུ་དང་ཁ་བྱང་མེད་རྒྱུ་དང་དེ་འདྲ་རེད། ཕར་ཚད་ག་རེ་ན་ངས་ལབ་མེད་ལབ་ཀྱི་རེད། ཁོས་ང་ལ་ལབ་སོང་ལབ་ཀྱི་རེད། ཡང་མིན་ན་ངས་བཏང་མེད་ཚོགས་པ་གཞན་པ་ནང་འགྲོ་གི་འདུག་ལབ་མ་གཏོགས་སོ་སོར་ཁུངས་སྐྱེལ་བྱས་ཡོད་མ་རེད། གང་ལྟར་མ་ལྟར། དེ་འདྲ་ལ་ཡ་ཕྱི་མ་ཆོ་མེད་དུས་སོ་སོ་ག་རེ་བྱེད་པ་ལ་ཡག་ཤོས་དེ་ཁོག་ཡངས་དང་བཟོད་སྒོམ་གཉིས་བྱེད་བསྡད་དེ་རེད་ར། ཀླད་པ་ག་ཅིག་དགོས་ལབ་པ་ཡིན་ན་ཀླད་པ་མེད་པ་ཡིན་ན་ཆབ་སྲིད་ནང་ལ་ག་ཟེར་ན་ཆབ་སྲིད་ནང་ལ་སྐད་ཆ་བཤད་དུས་ག་ལ་ཀླད་པ་དགོས་ག་ཆབ་སྲིད་ནང་ལ་དུས་ཚོད་ལྟ་དགོས་གོ། སྐད་ཆ་ག་རེ་ཡིན་པ་ན་ག་དུས་བཤད་དགོས་འདུག་ག་དུས་བཤད་རྒྱུ་མི་འདུག་དེ་དུས་ཚོད་ལྟ་ཡ་གལ་ཆེན་པོ་རེད། ག་དུས་བཤད་དགོས་འདུག་ག་དུས་བཤད་རྒྱུ་མི་འདུག་ག་རེ་བཤད་དགོས་འདུག་ག་རེ་བཤད་རྒྱུ་མི་འདུག་མང་ཚོགས་ཀྱི་སེམས་ཁམས་དེ་ག་བ་ལ་འགྲོ་གི་འདུག་སྤྱི་ཚོགས་ནང་གི་ལྷགས་པ་དེ་ག་བ་ལ་འགྲོ་གི་འདུག་ར། ང་ཚོ་ཅིག་ཡོད་རེད་བ། ཆབ་སྲིད་ཀྱི་ཁ་ཕྱོགས་ག་བ་འགྲོ་གི་ཟེར་ཞིག་དང་། རྒྱ་ནག་ཆབ་སྲིད་དེང་སང་ག་བ་ཕྱོགས་ལ་འགྲོ་གི་འདུག་ར། ཨ་རི་དེང་སང་ག་བ་ལ་འགྲོ་གི་འདུག་རྒྱ་གར་དེང་སང་ག་བ་ལ་འགྲོ་གི་འདུག་དེ་ལ་ད་ནི་བཤད་ཡ་རེད་མ་གཏོགས། ད་ནང་ཆོས་འགྲོ་བས་ན་སོ་སོ་རྩ་བའི་བླ་མ་ལ་དད་པ་དེ་དུས་རྣམ་པ་ཀུན་ཏུ་དགོས་ར། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ་གསུངས་ར། ཉིན་མཚན་ཀུན་ཏུ་པའི་ཐར་པ་དོན་གཉེར་བློ་ཞིག་དགོས་རེད་མ་གཏོགས། གསུང་ཆོས་གནང་དུས་ག་ལ་ཐར་པ་གི་བློ་ཏིས་སྐྱེས་ན་དེ་ལ་ངེས་འབྱུང་སྤུ་སུས་རེད་ལབ་ར། ངེས་འབྱུང་སྤུ་སུས་རེད་ཁྱེད་ཕན་གི་མ་རེད་ཟེར་ར། དེ་གི་ད་ཕན་གི་མ་རེད། ཕན་ད་ཕན་དེ་ར་མེད། དགེ་བ་ཆུང་ཆུང་ཞིག་བསགས་གི་རེད། ཡིན་ན་ཡིན་ན་དེ་གི་བརྟན་པོ་བསྡད་གི་མ་རེད། གང་ལྟར་མ་ལྟར་ར། བརྟན་པོ་བསྡད་ལ་ག་རེ་དགོས་ཟེར་ན་ཨ་ནི་ད་ག་རེ་དགོས་རེད། ཨ་ནི་ཡང་ནས་ཡང་དུ་གོམས་འདྲིས་བྱས་པ་དང་། ཨ་ནི་དྲི་མ་མེད་པའི་རིགས་པའི་གི་རྒྱབ་རྟེན་དགོས་ན་ཨ་ནི་བརྟན་པོ་ཆགས་ཀྱི་ར། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ། ཨ་ནི་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ར། དེ་ནི་མ་མོ་གོ་བ་སོང་ཙང་འདི་ད་ཆོས་ཕྱོགས་ནང་ལ་དེ་འདྲའི་ར། སོ་སོ་བླ་མ་ལ་དད་པ་འགྲོ་བ་ཡིན་པ་ཡིན་ན་ཉིན་མཚན་དུས་དྲུག་ཏུ་བླ་མ་ལ་དད་པ་ནི་ད་དཔེ་ཧ་ལས་པ་ར། ད་དཔེ་ད་ཉིན་མཚན་དུས་དྲུག་ཏུ་ཁྱེད་རང་བླ་མ་ལ་དད་པ་ཡིན་ན་ད་དངོས་གནས་ཁྱེད་རང་ལ་ཉིན་མཚན་དུས་དྲུག་ཁྱེད་རང་དགེ་སྦྱོར་འཕེལ་ཡོང་གི་ར། ར། ན་ཆབ་སྲིད་ནང་ལ་ཁྱེད་རང་ཉིན་མཚན་དུས་དྲུག་ཏུ་འཚོ་བ་རྣོན་པོ་རེ་བསྡད་དེ་ན་གྱོང་མ་ཅི་གང་རག་མ་རེད་ད་ཁྱེད་རང་། ཨ་ནི་ཐང་ཆད། ཨ་ནི་མིག་ཆུ་ཤོར། སི་ཊེ་རེ་སི་ན་ཚ་ཞིག་འདུག་ད། ཐུབ་བསྟན་གྱིས་དྲི་བ་དྲི་བ་དྲིས་བཞག་རེད། འོ་འདི་ནི་ཡོང་གི་རེད་བ། སོང་ཙང་ཆབ་སྲིད་ནང་ལ་ཀླད་པ་གལ་ཆེན་པོ་ཞེ་པོ་ཅིག་གི་ན། སྐད་ཆ་ག་རེ་ཡིན་ན་ག་བ་ལ་བཤད་དགོས་འདུག་ག་བ་ལ་བཤད་རྒྱུ་མི་འདུག་ག་དུས་བཤད་དགོས་འདུག་ག་དུས་བཤད་རྒྱུ་མི་འདུག་ཨ་ནི་ད་སྐད་ཆ་ཁ་ཤས་དུས་ཚོད་འགྲིག་གི་ཡོད་རེད། ཨ་ནི་ག་རེ་འགྲིག་གི་ན་ཡང་ག་རེ་ཡོད་མ་ལ་ཡང་མང་ཚོགས་ཀྱི་ཁ་ཕྱོགས་ལྟ་བ་ར། མང་ཚོགས་ཀྱི་ཁ་ཕྱོགས་ག་བ་མཐུན་གི། དཔེར་ན་ཁ་སང་ཉི་མ་ང་ཚོ་ཧྥ་རན་སི་ལ་བོད་པ་ཞིག་རྒྱ་མི་གི་ཟ་ཁང་ལ་ད་བོད་པ་ལ་གནས་ཚུལ་དེ་འདྲ་བྱུང་བའི་སྐབས་སུ། ད་དེ་དུས་ང་ཚོ་སྤྱི་ཚོགས་ང་རེ་རེད་མ་གཏོགས་ད་རྒྱ་མི་ཡག་པོ་རེད་དེ་དབུ་མའི་ལམ་བཞིན་བསྡད་ས་གོ་ལྷག་པ་ཡོད་མ་རེད། དེ་དུས་ག་ལ་བཤད་པ་ཡིན་ན་ཡང་གབ་ཅིག་གོ་ལོག་འགྲོ་བའི་ཉེན་ཁ་ཡོད་ར། ད་དེ་དུས་ང་ཚོ་ཚང་མ་རྡོག་ལ་སྒྲིལ་བྱས་གང་ལྟར་མ་ལྟར་ཅིག་ཕ་གི་རྒྱ་མི་བཟོ་ཁང་ཚོང་ཁང་བཟོ་ཁང་དེ་སྒོ་འགྲམ་ལ་འགྲོ་བྱས་གང་ལྟར་མ་ལྟར་ག་རེ་བྱེད་ཡ་ན་བྱེད་ཡ་རེད་མ་གཏོགས། དེ་དུས་ཡང་ང་ཚོ་དབུ་མའི་ལམ་ཡིན་མདོག་མདོག་འདྲ་བོ་བྱས་བྱས་རྒྱ་མི་ལ་གནོད་སྐྱེལ་ན་འགྲིག་གི་མ་རེད་ཅེས་ཅིག་རྒྱ་མི་དགའ་རོགས་ཡིན་མདོག་མདོག་འདྲ་བོ་བཤད་ན་འདི་རྩ་བ་ཡིན། འདི་རྩ་བ་ཡིན་འགྲིག་གི་སྐོར་གལ་ཡོད་མ་རེད་བ། ད་ད་ལྟའི་དུས་ཚོད་འདྲ་བོ་ནི་ཡང་སྐད་ཆ་ཅིག་ད་གྲོད་ཁོག་རྒྱག་ཉི་མ་ཡག་པོ་ཡོད་དུས་ད་ཡང་དབུ་མའི་ལམ་འདྲ་བོ་བཤད། རྒྱ་མི་ལ་སྡུག་ཅག་ལབ་རྒྱུ་ཡོད་མ་རེད། སྙིང་འདྲ་བོ་བྱས་དེ་འདྲའི་ལབ་ན་ཡང་ཨོ་ཟེར་རེད། ད་གང་ལྟར་མ་ལྟར། ད་ཡང་ཁ་སང་བ་རེད། ཨ་རི་ལ་ཞི་ཅིན་ཕིང་སླེབས་སོང་། ཞི་ཅིན་ཕིང་སླེབས་དུས་ད་ཡང་ཆོ་མེད་རེད་མ་གཏོགས་ད་ཡང་ཞི་ཅིན་ཕིང་ཡག་ཐོག་བ་ཞིག་ཅང་བཤད་ཁེ་ཡོད་མ་ད། ཞི་ཅིན་ཕིང་སླེབས་སོང་། དེ་སླེབས་དུས་ད་ཡང་ཆོམ་ནས་ད་ག་རེ་སྡུག་རིང་ཡིན་ཚད་ལབ་དགོས་བྱུང་ན་ག་རེ་ལབ་བྱས་གང་ལྟར་ཞི་ཅིན་ཕིང་རླུང་ལངས་ཡིན་བཟོས་བྱས་གང་ལྟར་མ་ལྟར་ཞི་ཅིན་ཕིང་གི་སེམས་པ་ནང་ལ་གང་ལྟར་ད་བོད་དོན་དེ་མགྱོགས་པོ་ཞིག་སེལ་ན་མ་ལྟར་ད་ཡོང་ས་མ་རེད་བསམ་བསམ་བྱས་ང་ཚོ་བཟོས་དགོས་བར་ད་གང་ལྟར་མ་ལྟར་རེད་བ། དེ་དུས་ཡང་ཅིག་ག་རོ་ཡིན་འདུག་ད་འགྲོ་བྱས་ན། ད་དེ་ཡང་འགྲིག་འདི་ག་ལ་བ་ཟེར་ན་དུས་ཚོད་ལྟ་ཤེས་པ་ཞིག་དགོས། དུས་ཚོད་ལྟ་ཤེས་པ། མང་ཚོགས་ཀྱི་ཁ་ཕྱོགས་ལྟ་ཤེས་པ་ཞིག་དགོས་ད་ག་འདྲ་ར། ང་ཡི་ཁ་སང་ཞི་ཅིན་ཕིང་ཁ་སང་ཨ་རི་སླེབས་དུས་ད་ང་ཚོ་ཨ་རི་ད་འགྲོ་ཡས་གལ་ཡོད་མ། ང་རང་ས་གནས་ལ་ང་ཚོ་མི་བདུན་མ་ཞིག་མེད་དེ་ག་འདྲ་སོ་སོ་གི་ཡིད་ཚིམ་པའི་རྒྱ་མི་གཞུང་ཚབ་ཁོང་འདྲ་ཡིད་ཚིམ་པ་ཞིག་ག་འདྲ་སྐད་རྒྱག་བྱུང་། ག་འདྲ་མ་འདྲ་ཞི་ཅིན་ཕིང་བྱང་ཨ་མི་རི་ཀ་སླེབས་དེ་ལ་ག་འདྲ་མ་འདྲ་འདོད་པ་མེད། ཁ་སང་ཕེབས་བསུ་མེད་ཟེར་ངོ་རྒོལ་རང་ཡིན་ཟེར་ནས་ང་ཚོ་བོད་ཀྱི་འཕྲེད་དར་གྱིས་ང་ཚོ་གནམ་གཤིས་གྲང་མོ་ཅིག་དང་ང་ཚོ་ད་ལྟ་དཔེ་གྲང་མོ་ཡོད་རེད། ད་གྲང་མོའི་སྐབས་སུ་གང་ལྟར་མ་ལྟར་སོ་སོ་གྲོད་ཁོག་ཞུ་ན་ཟེར་ད་ཨུ་ཚུགས་རྒྱབ་བྱས་གང་ལྟར་སྐེད་པ་ལ་རས་འགྲོ་དཀྲིས་བྱས་གང་ལྟར་སྨན་འགྲོ་འཁྱེར་བྱས་གང་ལྟར་འོ་འདུ་ཆུ་ཚོད་གཅིག་གཉིས་བོད་ཀྱི་རྒྱ་མི་གཞུང་ཚབ་ཁོང་འདྲ་སྐད་རྒྱབ་བྱས་གང་ལྟར་ང་ཚོ་མི་བདུན་མ་ཞིག་མེད་གང་ལྟར་འདི་བྱས་པ་ཡིན་ར། གང་ལྟར་འདི་སོ་སོ་གི་ག་ལ་བར་ད་ཡིད་ཚིམ་པ་འདྲ་བྱུང་། ད་ཨ་རི་ལ་ནི་འགྲོ་ཐུབ་མི་འདུག་ར་དྲང་པོ་བཤད་ན་ར། ད་གང་ལྟར་ང་ཚོ་ཡིས་དེ་ལ་ག་རེ་བྱས་པ་ཡིན་ནའི་རྒྱ་མི་གཞུང་ཚབ་ཀྱི་གནས་ཚུལ་ཏག་ཏག་སྐྱེལ་གྱི་རེད་པ། ཞི་ཅིན་ཕིང་རྩར་སླེབས་ན་ཁོ་རང་ལས་ཁུངས་རྩར་འདི་སླེབས་འགྲོ་གི་རེད། གང་ལྟར་མ་ལྟར། ང་ཚོ་དགོས་ཡས་དེ་གནས་ཚུལ་ཕ་གིར་སླེབས་དགོས་ར། རྒྱལ་སྤྱིའི་གསར་ཁང་སླེབས་ན་ལས་མ་སླེབས་ན་ང་ཁྱད་པར་གང་ཡིན་ན་རྒྱ་མི་གི་ཕ་གི་གོ་མཁན་ཅིག་ལ་གོ་ན་འགྲིག་གི་འདུག་འོ་འདི་ཡིན་སོང་ཙང་དེ་ཚོ་ཡང་རྣམ་པ་ཚོ་ལ་ངས་ཅིག་ཞུས་ན་བསམ་སོང་། གཞན་པ་དེང་སང་ང་ཚོ་སྤྱི་ཚོགས་ནང་ལ་རིགས་གཅིག་ཡང་ནི་ཆབ་སྲིད་ཀྱི་ནང་ལ་ཅིག་དོ་སྣང་འདྲ་བོ་བྱས། དོ་སྣང་བྱས་ན་འགྲིག་གི་རེད། ད་ཡང་དོ་སྣང་བྱས་པ་དང་ཡང་ཆབ་སྲིད་ནང་མཉམ་ཞུགས་བྱེད་པ་ཡང་ཁག་ཁག་ར། དོ་སྣང་བྱེད་གལ་ཆེ་ནས་མཉམ་ཞུགས་བྱེད་སྙིང་བྲོ་ན་རྣམ་པ་ཚོ་ལ་ག་རེ་དགོས་རེད་ན་ཀླད་པ་དེ་དགོས་རེད་ར། ཨ་ནི་ང་ཚོ་དཔེ་ཆ་ནང་དུ། དེ་ལྟར་ཡང་དག་དང་མངོན་དུ་བྱེད་པའི་དུས་དང་དུས་མ་ཡིན་པ་ལ་མཁས་པའི་རྒྱལ་སྲས་འཕགས་པ་ཡིན་པའི་ཕྱིར་ཟེར་ཞོར་དེ་ནང་བཞིན་བྱས་བྱས་གང་ལྟར་སྐད་ཆ་ག་རེ་བཤད་དགོས་འདུག་ག་རེ་བཤད་རྒྱུ་མི་འདུག་ག་དུས་བཤད་དགོས་འདུག་ག་དུས་བཤད་རྒྱུ་མི་འདུག་ཟེར་ཞོར་དེ་ཡང་ལྟ་ཤེས་དགོས་དེ་གལ་ཆེན་པོ་རེད། སོང་ཙང་ང་ཚོ་མཚམས་མཚམས་བདམས་ཐོན་སྲིད་སྐྱོང་གི་ཡིན་པ་ཡིན་ན་སྐད་ཆ་ག་དུས་བཤད་དགོས་མི་དགོས་ཧ་མ་གོ་བ་ཅིག་ག་བ་ག་ས་ལ་ག་བ་ག་ས་ལ་བཤད་བཞག་གི་འདུག་ཨ་ནི་འཁྲུག་བསྡད་ཀྱི་འདུག་ད་ག་ནས་སྐད་ཆ་ག་རེ་བཤད་དགོས་མི་དགོས་དེ་ཧ་མ་གོ་བ་ཅིག་བཤད་མི་དགོས་མང་པོ་ཅིག་བཤད་ཅིག་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་བརྙན་མང་པོ་ཅིག་འགྲོ་ཅིག་ཡང་བདམས་ཐོན་སྲིད་སྐྱོང་ཁོ་རང་གི་སྐད་འདྲ་ཤོར་བསྡད་ཀྱི་འདུག་ཁྱེད་ཚོ་ངའི་སྐད་ཆ་ཕར་འཁྱེར་བྱས་ཚུར་འཁྱེར་བྱས་འདི་ཚོའི་སྐད་ཤུགས་རྒྱག་གི་ད། དེང་སང་ད་སྔོན་མ་དང་འདྲ། དེང་སང་བདམས་ཐོན་སྲིད་སྐྱོང་གཏམ་བཤད་གནང་ས་མང་པོ་ལ་མོ་ཚ་ཟེར་ད་སྐད་ཤུགས་ཤོར་གི་འདུག་ངའི་སྐད་ཆ་ཕར་ཚུར་འཁྱེར་འགྲོ་གི་འདུག་ཟེར་ལ་སོགས་པ་ད་གཟབ་གཟབ་བྱས་ནས་བཤད་ན་མ་གཏོགས་ཡང་ངའི་སྐད་ཆ་འགྲེལ་བཤད་ལོག་པ་མ་རྒྱག་དེང་སང་སྐད་ཤུགས་ཤོར་གི་ད། སྔོན་མ་ད་དང་པོ་དོ་རྫིག་པོ་ཞེ་པོ་ཡོད་ར། མིག་གོ་ལྟ་ཁུངས་ལྟ་གི་མེད། སྤྱི་ཚོགས་དྲ་རྒྱ་ལྟ་གི་མེད། ག་ཚ་ཅིག་མང་པོ་ཅིག་ལབ་ཡ་ཅིག་ཡོད་ཨ། ད་དེང་སང་དེ་འདྲ་མི་འདུག་ག་བ་འགྲོ་ན་ཁོ་རང་སྐད་ཤོར་འདུག་སོང་ཙང་དེ་ཚོ་ཡང་གལ་ཆེན་པོ་རེད་ཅེས་རྣམ་པ་ཚོ་ལ་ཞུ་ཡས་ཡིན། ད་ངེད་གཉིས་ཀྱི་ཐད་གཏོང་མ་འགྲོ་གི་གོང་དེ་ལ་ཡ་ངོ་དེབ་སྒང་ལ་རྣམ་པ་ཚོ་ལ་ག་རེ་བཞག་ཡོད་ལབ་པ་ཡིན་ན། ང་ཐད་གཏོང་འགྲོ་གི་ཡིན་ཟེར་ན་ཁྱེད་རང་ཚོ་དྲི་བ་ཡོད་ན་བཞག་རོགས་བྱེད་ཞུས་ཡོད་ར། དེ་དུས་ད་ལྟ་རྒྱལ་མཚན་ཟེར་གྱི་དྲི་བ་དེ་འདྲ་བཞག་བཞག་གྲོས་ཚོགས་མཇུག་སྐྱོང་དགོས་པ་སྤྱི་འཐུས་རྒྱུན་ལས་དང་འཛིན་སྐྱོང་བཀའ་བསྡུར་གྱི་ཐག་གཅོད་ཡིན་ཡང་གྲོས་ཚོགས་ཕར་འགྱངས་དགོས་པའི་རེ་འདུན་འདོན་མཁན་གྲས་དུ་སྤྱི་འཐུས་རྒྱུན་ལས་གངས་རི་གི་མཚན་རྟགས་ཟེར་ཡས་ཅིག་གངས་རི་འདུག་བ་དེ་བསམ་ཚུལ་ག་རེ་ཡོད་གསུངས་ཤིག་ད་གངས་རི་ང་རང་གི་བསམ་ཚུལ་བྱས་པ་ཡིན་ན་གངས་རི་དྲང་པོ་བཤད་པ་ཡིན་ན་ད་ངས་ལབ་ན་ཏག་ཏག་བསྡད་ཀྱི་མ་རེད་མ་གཏོགས་ང་གངས་རི་ལ་གང་ལ་གང་འཚམ་རྒྱུས་ཡོད་ཀྱི་མི་ཅིག་ཡིན་ར། སྤྱི་འཐུས་གངས་རི་ལ་མཉམ་དུ་སྔོན་མ་ང་ཚོ་ངོ་རྒོལ་སྐད་འབོད་ལས་འགུལ་འདི་འདྲ་མང་པོ་སྤེལ་མྱོང་མཁན་དེ་འདྲ་ཡིན། ཁོ་རང་དེ་དུས་གང་ལྟར་མི་ཆོབ་ཚ་བོ་ཅིག་ཡོད་རེད། ད་ང་ཚོ་ཧ་གོ་དགོས་ར། ཆོབ་ཚ་བོ་ཡོད་རེད་ན་ཀླད་པ་ད་དེ་འདྲའི་འདྲ་བོ་ཅིག་རེད། དྲང་པོ་བཤད་ན་དེ་འདྲ་སོང་ཙང་ངས་དེ་ལས་གངས་རི་འདི་ན་ལས་དེ་གངས་རི་ཁོ་ཚོ་གི་བྲུས་བཞག་པ་ཅིག་དང་དེད་བཞག་རླུང་བུ་གི་རླུང་བུ་རྒྱབ་ཕྱོགས་ཅིག་ལ་ཡ་དེད་བཞག་པ་ཅིག་བསམ་གྱི་ཡོད་མ་རེད། གཞན་པ་གངས་རི་རང་གི་ཐག་གཅོད་ཞེ་པོ་བྱས་ཀྱང་ང་དེ་འདྲའི་གས་བསམ་གྱི་མེད། ང་རང་གིས་བསམ་གྱི་མེད་ལབ་པ་རེད། ད་ཡིན་ཁ་ཤས་རེད་ལབ་ན་སོ་བསམ་ཚུལ་ར། དེ་གཅིག་རེད། གཉིས་པ་དེ་ལ་ད་ལྟའི་ཕར་འགྱངས་དགོས་ཟེར་མཁན་གྱི་སྤྱི་འཐུས་རྣམ་པ་ཁ་ཉིན་གྲོས་ཚོགས་ཀྱི་ཚོགས་བརྡ་ལ་སྒུག་ཡོད་ཟེར་མཁན་ཚོ་རེད་འདུག་པས། དེ་འདི་ངས་གོང་དུ་ཞུས་ཟིན་པ་ཡིན། སོང་ཙང་ ཁ་སང་སྔོན་མ་གྲོས་ཚོགས་ཚོགས་ཐེངས་དགུ་ངང་སྒུག་བྱེད་བཞིན་ཡོད་ཟེར་ད་གྲ་སྒྲིག་ཨང་གསར་ཡོད་ཡོང་ལབ་ཡིན་དེ་ད་ག་རང་རེད་ཞུ་ཡིན་ར། ཁོ་རང་ཚོ་ད་ཉི་མ་ཁ་ཤས་ནང་ག་རེ་བྱས་འགྱུར་བ་ཐེབས་ཡིན་ན་རེད་བ། དེ་ང་ནི་གལ་ཧ་གོ་གི་མེད་ཞུ་ཡ་ཡིན། སྤྱིར་བཏང་ཁོ་རང་བསམ་བློ་ཅིག་བཏང་དགོས་ཡ་དེ་སྤྱི་འཐུས་ཚོ་གིས་ང་ཚོ་ཡི་སྔོན་མ་ཡར་བསྐོས་དུས་ཁོ་རང་ཚོས་ག་རེ་ལབ་པ་ལབ་ན། སྤྱི་པའི་དོན་དག་ལ་ལོ་5་བློས་བཏང་ཐུབ་ཀྱི་ཡིན་ཟེར་ནས་སླེབས་ཀྱི་ཡོད་རེད་བ། ད་ཡང་དེ་རྡ་རམ་ས་ལ་རྡོ་རྗེ་གདན་གསུང་ཆོས་ཉི་མ་གཅིག་བློས་བཏང་ཐུབ་ཀྱི་མི་འདུག་བ། དེ་ཚོ་ཁྱད་མཚར་མ་རེད་བསམ་བློ་བཏང་དེ་ར། ད་རྗེས་མ་སྤྱི་འཐུས་མ་ལངས་སྔོན་ལ་ཡ་དྲི་བ་དྲིས་རེད། ད་ཁྱེད་རང་རྗེས་མ་སྤྱི་འཐུས་ལངས་པ་ཡིན་ན་གསུང་ཆོས་འདྲ་བོ་དེ་འདྲ་ཡོད་ན་ཁྱེད་རང་སྤྱི་འཐུས་གྲོས་ཚོགས་ཚོགས་འགྲོ་གི་ཡིན་འགྲོ་གི་མིན་དྲི་བ་བཏང་ཡ་རེད་དོ། རེད་བ། དེ་ཚོ་དངོས་གནས་ང་ནི་ཁྱད་མཚར་རུ་མཐོང་སོང་ར། ད་རང་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་ཡ་དེ་བསྟན་པ་དང་འགྲོ་བའི་དོན་དག་གནང་སྐོར་ཡིན་པ་ཡིན་ན་ཡང་ཆོས་ཞུ་བའི་ངོས་ནས་དགོངས་པ་བཞེས་སྟངས་འདྲ་མི་འདྲ་ཡོད་རེད་བ། ད་ག་ནང་བཞིན་གྱི་ཕ་གིའི་སྤྱི་འཐུས་རྣམ་པ་སྤྱི་འཐུས་ད་ལྟ་16་འདི་གས་འདི་རྒྱལ་བ་རིན་པོ་ཆེ་གི་ད་ལྟ་དབུ་མ་ཆོས་དབྱིངས་བསྟོད་པའི་གི་གསུང་ཆོས་ཀྱི་ཆེད་དུ་བྱས་པའི་དུས་ཆེན་ནི་མ་རེད་བ། དེ་ད་ང་ཚོ་གསལ་པོ་ཧ་གོ་གི་རེད། ཆོས་དབྱིངས་བསྟོད་པའི་ཆེད་དུ་བྱས་པའི་དུས་ཆེན་ན་གདུལ་བྱ་ཡིན་ན་སྟོང་ཉིད་རྟོགས་དགོས་རེད། གང་ལྟར་མ་ལྟར། ལས་སླ་པོ་ཞིག་མ་རེད། ཆེད་དུ་བྱས་པའི་གདུལ་བྱ་ཡིན་ན། ཨ་ནི་སྤྱི་འཐུས་16་འདི་དེ་འདྲས་ད་ཡིན་གྱི་མ་རེད་བསམ་གྱི་ཡོད་རེད། ཨ་ནི་སྤྱིར་བཏང་ལན་ནི་ཁ་སང་སྔོན་མ་ཉི་ཤུ་སྔོན་མ་འདི་བ་ན་རྡ་རམ་ས་ལ་ལོ་གསར་སང་ལ་ག་དུས་ཡིན་ནའི་དུས་སྐལ་བ་བཟང་པའི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ག་རེ། གསུང་ཆོས་ཡོད་ཡོད་རོགས་ཞིག་ལ་སྔོན་མ་འདི་བ་ཡིན་ན་ཟེར་གྱི་ཡོད་དེ་རེད། ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཀྱི་རེད། དེ་ནས་མར་དེའི་རྗེས་ལ་གསུང་ཆོས་དེ་འདྲ་ཚོ་ཚར་ཚར་བ་ཡིན་ན། ཨ་ནི་གསུང་ཆོས་ཡོད་པ་འདྲ་ཞིག་རེད། ཉི་མ་གསུང་ཆོས་གནང་བསྡད་ཀྱི་རེད། ད་དེ་དུས་སྐལ་བ་བཟང་པོ་རེད། ལམ་རིམ་ཆེན་པོ་གསུང་ཆོས་ཟེར་ད་ཀུན་བཟང་བླ་མའི་ཆ་ཉི་མ་དཔེ་10་15་དེ་འདྲ་གསུང་ཆོས་ཡོད་རེད། སྤྱི་འཐུས་ཁོ་རང་ཚོ་ཚོགས་བསྡད་ཀྱི་རེད། ཚེ་དབང་ཉིན་མོ་དང་ཚེ་དབང་དང་བརྟན་བཞུགས་དེ་བ་ལ་སྤྱི་འཐུས་ཚོ་བཅར་གྱི་འདུག་ངོ་མ། དེ་ཡི་འགལ་ཟླ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད་ད། ཡིན་ན་ད་ད་ལན་ག་རེ་བྱས་ནས་འདི་འདྲ་ལབ་ཀྱི་ཡོད་ན་ངས་མི་དམིགས་བསལ་གྱི་རྣམ་པ་ཚོ་བསམ་བློ་བཏང་དགོས་ཅིག་ག་རེ་ཟེར་ན། གལ་སྲིད་གནས་ཚུལ་འདི་གོང་ས་མཆོག་མཁྱེན་པ་ཡིན་ན་ག་རེ་དགོངས་ཀྱི་རེད། གོང་ས་མཆོག་གིས་དཔེར་ན་འོ་ད་ངེད་ཀྱི་གསུང་ཆོས་འདི་རྐྱེན་བྱས་སྤྱི་འཐུས་ཚོགས་ཡ་ལ་བར་ཆད་བཟོ་དགོས་དེ་འདྲས་ཀྱི་དགོངས་ཚུལ་དེ་འདྲས་རྒྱལ་བ་རིན་པོ་ཆེ་དགོངས་ཚུལ་བྱུང་བ་ཡིན་ན་དགོངས་པ་འཁྲུངས་པ་ཡིན་ན་ག་རེ་ཡོང་ས་རེད་ར། དེ་ང་ཚོ་སྤྱི་འཐུས་རྣམ་པ་ཚོ་བསམ་བློ་བཏང་དགོས་ཤིག་ར། དེའི་རྗེས་དེ་ནས་གལ་སྲིད་གྲོས་ཚོགས་ཕར་འགྱངས་བྱས་ཏེ་ལོ་རེའི་གྲོས་ཚོགས་ཚོགས་ཐེངས་གཉིས་ཚོགས་དགོས་པའི་བཅའ་ཁྲིམས་དགོངས་དོན་དང་འགལ་མིན་དེ་འདི་ལྟར་འགལ་གྱི་མ་རེད་ར། ཁག་ཅིག་གིས་གྲོས་ཚོགས་ཕྱིར་འཐེན་བྱེད་དགོས་ཟེར་དགོས་དོན་རྒྱུ་མཚན་ངོ་མ་ག་རེ། བྱམས་བརྩེ་ལགས་ཀྱིས་དྲི་བ་འདི་ངས་ལན་བརྒྱབ་ཚར་ཡིན་ར། ང་ཚོ་ལ་རང་དབང་དང་རང་བཙན་ག་རེ་ཐོབ་ན་ང་ཚོ་སྤྱི་ཚོགས་དང་མུ་མཐུད་ནས་ནང་ཁུལ་ཕྲག་དོག་གིས་བྱས་དང་གནོད་སྐྱེལ་འདོད་ཀྱི་ཡོད་ན་ད་འདི། ང་ཚོ་རང་བཙན་ར་ཐོབ་པ་ཡིན་ན་ད་དངོས་གནས་གསུམ་ད་སྐྱིད་པའི་ཉི་མ་ཤར་ར། ད་རང་བཙན་ད་ཁག་པོ་འགྲོ་ཆེ་ད། རང་བཙན་ཁག་པོ་འགྲོ་ཡིན་ས་ར། རྒྱལ་བ་རིན་པོ་ཆེ་གིས་ཁ་སང་ཉི་མ་ལ་དྭགས་ལ་གསུངས་ད་ད་གཏན་དུ་བོད་ལ་ལོག་ཡ་ད་ཁག་པོ་ཞེ་པོ་རེད་གསུང་གི་འདུག་དེ་ད་ངེད་ཀྱི་ལབ་ཡོད་མ་རེད། ད་འདི་གོང་ས་མཆོག་གིས་གསུང་རྒྱུ་རེད་ད་ར། འདི་གཅིག་བྱས། ད་དེ་ནས་མ་འཕྲིན་ལས་སྐལ་བཟང་ལགས་ཀྱིས་ག་ལ་ད་ཨ་དབུས་གཉིས་ཀྱི་སྤྱི་འཐུས་16་ལ་གྲོས་ཚོགས་མཇུག་སྐྱོང་འདོད་པ་མེད་རྒྱུ་མཚན་ག་རེ་ཡིན་ནམ་ཟེར། དར་ནག་ཚོགས་པས་གང་ཤེས་ན་དེའི་རྗེས་སུ་ཟུར་པ་འགའ་དང་ཅོ་སྤེན་པ་སོགས་འགྲོ་དགོས་དོན་ཅི་ཡིན་ན། དངོས་གནས་བྱས་ན་དར་ནག་ཚོགས་པའི་རྗེས་སུ་ཅོ་སྤེན་པ་འགྲོ་དགོས་མ་གཏོགས་ཅོ་སྤེན་པའི་རྗེས་སུ་དར་ནག་ཚོགས་པ་འགྲོ་དགོས། རྣམ་པ་ཚོ་འཕྲིན་ལས་སྐལ་བཟང་ལགས་ཁོ་རང་དྲི་བ་ཞིག་དང་དེའི་འགྲོ་སྟངས་དེ་འདྲ་རེད་ད། དར་ནག་ཚོགས་ད་ཁྱེད་རང་གི་སྤྱི་འཐུས་ཁ་ཤས་ཤིག་མིང་ཚོ་ཁོ་ཚོ་རྗེས་སུ་འགྲོ་དགོས་མ་གཏོགས། དར་ནག་ཁོ་རང་ཚོ་ཁོ་ཚོའི་གི་རྗེས་སུ་དར་ནག་འགྲོ་དགོས་རེད་ད་རྣམ་པ་ཚོ་ར། འདི་གཅིག་རེད། ད་དེ་ནས་རྣམ་པ་ཚོ་དྲི་བ་དེ་ཚོ་གཉིས་གཅིག་ཀློག་ཡ་ད་ཡི་ཐུག་མི་འདུག་ག་རེ། ད་ཐུག་མི་འདུག་ད། ཐུབ་བསྟན་ལགས་ཀྱི་དྲི་བ་གཅིག་ཡོད་དང་དྲི་བ་བཏང་མི་འདུག་ར། སེམས་ཀྱི་ཟླ་བའི། Yes. No need China when we have a lot of economic meetings. China will really like your comments. བློ་བཟང་འབྱུང་གནས་ཀྱིས་བྲིས་ཤག་ཐུགས་རྗེ་ཆེ་ལབ་ཡིན་ར། PT went to Washington, བསྟན་འཛིན་ཡེ་ཤེས་ཀྱིས་བྲིས་ཤག PT went to Washington with the help of CTC and Richard Gere meet only one senator ཟེར་ར། Went to Halifax for and met for US senators ལ་སྲིད་སྐྱོང་ལགས་ཀྱིས། ད་དེ་ང་ཁྱད་མཚར་འདྲ་མཐོང་སོང་། སྤྱིར་བཏང་གི་ད་དེང་སང་ང་ཚོ་གྲོས་ཚོགས་འཐུས་མི་ཐུག་གི་གྲོས་ཚོགས་འཐུས་མི་ཐུག་མཁན་ལ་མང་པོ་ཞིག་ལབ་ཀྱི་ད་ཡག་པོ་ད་རེད། ཡིན་ན་ང་བསམ་བློ་ཞིག་བཏང་ནས་ཁ་སང་ང་ཚོ་དེ་ལ་ཤི་ཅིན་ཕིང་སོ་སོ་ཁ་ལ་སླེབས་སོང་ཨ་རི་ལ། དེ་ད་ང་ཚོ་གལ་བྱེད་ཀྱི་མི་འདུག་ག་ཚོད་བྱེད་ཀྱི་མི་འདུག་ད་ང་ཚོ་སྒང་གི་ཟེར་གི་ད་ང་ཚོ་ནང་གི་མིང་དེ་ག་དེ་སུ་གང་སླེབས་མ་སོང་། སྐད་འབོད་བྱེད་མཁན་གཙོ་བོ་རང་དབང་སློབ་ཕྲུག་ཚོགས་པ་དེ་ད་གང་ལྟར་ཕོ་གསར་མོ་གསར་དེ་གས་ད་ནི་ཀ་ལི་ཧྥོར་ནི་ཡའི་བོད་རིགས་ཚོགས་པའི་འགན་འཁྱེར་ཏོག་ཙམ་སྐད་འབོད་གནང་ཤག་མ་གཏོགས་གཞན་པ་དྲང་པོ་བཤད་ན་གལ་མི་འདུག་བ། ཤི་ཅིན་ཕིང་ཁ་ལ་དེ་ད་ང་ཚོ་ཤུགས་རྒྱག་དགོས་ར། དངོས་གནས་བྱས་ན་རྟག་པར་ཅིག་ང་ཚོ་གྲོས་ཚོགས་འཐུས་མི་དེ་ལ་མི་ལ་འབོད་སྐུལ་ཞུ་བ་སོ་སོའི་ལག་པ་ཡོད་དེ་ད་བྱེད་ད་དགོངས་བྱུང་སོང་། འདི་བྱེད་མ་སོང་། ང་ནི་བློ་ཕམ་པོ་ར། དེ་ཙམ་མ་ཡིན་ད་ལྟ་སྐད་ཆ་གོ་ཡ་ཅིག་ག་རེ་ཟེར་ན་ཨ་མི་རི་ཀ་ས་ཆ་ཁ་ཤས་ཅིག་ལ་ག་ལ་ན་ཁོང་ཚོ་སྐད་འབོད་ཀྱི་དེ་ནོ་ཝེམ་བར་ཕྱི་ཟླ་11་གི་15་ལ་སྐད་འབོད་ར། ས་ཆ་ཁ་ཤས་ལ་གནས་ཚུལ་རྫུན་མ་དེ་ནས་སྤྲད་དང་16་ལ་སྐད་འབོད་ཡོད་ནས་ལབ་དང་། དེ་ཚོ་དངོས་ཡོད་གནས་ཚུལ་ཡིན། ད་ངས་ས་ཆ་མིང་ལབ་གི་མེད། ད་ལབ་ན་ཡང་ཕ་གི་བོད་རིགས་ཚོགས་པ་ཚོ་ཡང་ག་རེ་བསམ་གི་ཡོད་མེད་ནི་ར། ཁ་ཤས་འོ་དེ་འདྲས་ལབ་འདུག་ད། སྐད་འབོད་དངོས་གནས་དེ་ཕྱི་ཟླ་11་གི་ཕྱི་ཚེས་15་ཡིན་པས་སྐད་འབོད་དེ། ཡིན་ན་ས་ཆ་ཁ་ཤས་ད་མང་པོ་ཅིག་ཕ་ནས་ཚོ་ཀ་ལི་ཕོར་ནི་ཡ་ལ་འཛོམས་དགོས་འཛོམས་དགོས་ར། འཛོམས་དགོས་དུས་15་ལ་མ་རེད་16་ལ་རེད་ལབ་ནས་གནས་ཚུལ་རྫུན་མ་དེ་འདྲ་སྤྲད་དང་། རྗེས་མ་ཨ་ནི་ཁོང་ཚོ་གཞོན་ནུ་ལ་ཕར་ཁ་པར་བཏང་བྱས་ཨ་ནི་མ་རེད་16་མ་རེད་15་རེད་ལབ་ནས་15་ཚོ་བྱུང་དང་། དེ་འདྲའི་ས་ཆ་ཁ་ཤས་ཀྱི་བོད་རིགས་ཚོགས་པ་ཁ་ཤས་དེ་འདྲ་སྤྲད་འདུག་ད་16་ལ་རྫུན་མ་དེ་འདྲ། དེ་ཚོ་ཁ་ཆེ་ནས་སྤྲད་ཀྱི་ཡོད་ན་ང་མགོ་སྐྱེ་ཚུལ་མི་འདུག་དེ་ཚོ་རྐང་བཙུགས་ནས་སྐད་འབོད་ལ་བར་ཆད་རེ་བཟོས་འོ་བསམ་གྱི་ཡོད་ས་ར། སྒོ་ང་སྔོན་མའི་སྐོར་ཞིག VOA་གི་འབྲས་དང་སྒོ་ང་སྔོན་མའི་སྐོར་ཞིག་བཤད་ར། དེའི་སྐོར་ད་ང་VOA་ད་ལྟ་གི་སྐོར་མེད་དྲང་པོ་བཤད་པ་ར། VOA་ད་ལྟ་མ་ད་ཆོས་སྐད་ཡོད་མ་རེད་ད་ཟེར། ཀྱང་VOA་ལྟ་བ་དེ་དེ་ང་ཚོ་YouTube་ནང་ལ་དེ་དེང་སང་ལྷག་དཀར་གྱི་གཞས་དེ་ཚོ་ལ་ང་ཚོ་བཙན་བྱོལ་ནང་གི་ད་བོད་པ་བུ་མོ་ལོ་ཆུང་བ་ཚོ་གི་འཁྲབ་བྱས་གཞས་སྙན་པོ་དེ་འདྲ་བཟོ་གི་འདུག་གཞས་ངོ་མ་བོད་ནས་མ་ཐོན་རྒྱུ་གཞས་ཡིན་པ་གང་ཞིག་ལ་འཁྲབ་སྟོན་དེ་སོ་སོ་ངོས་ནས་འཁྲབ་བྱས། དེ་ཕྱི་རྒྱལ་ནང་རིལ་ཨིན་ཇི་ནང་རིལ་ལ་རིལ། འདི་བོད་པའི་ནང་ག་ལ་ཡིན་དེ་འདི་ཚོ་ལྟ་དེ་ནས་ཡག་བ་དེ་ཆོར། མོན་གྷོ་ཨ་ཅག་མོག་མོག་གི་སྐད་ཆ་དེའི་སྐོར་ཤ་བསམ་ཚུལ་ཅི་ཡོད། སྤེན་ཚེ་ཕྱི་རྒྱལ་ལྟ་སྐོར་འགྲོ་གྲུབ་འབྲས་ཡོད་དང་སོང་ད། འདི་རྣམ་པ་ཚོ་ལ་ཅིག་ཞུ་ན་བསམ། ད་ལྟ་མོན་གྷོ་གི་ཨ་ཅག་ལས་ཤིག་ད་ལྟ་འདི། མོན་གྷོ་གཅིག་པུ་མ་ད་ལྟ་ལྷག་དཀར་སྐོར་དེ་རེད། རྣམ་པ་ཚོ་མི་གཅིག་དྲི་བ་དྲིས་ད་ལྟ། ལྷག་དཀར་སྐོར་དེ་ལྷག་དཀར་སྐོར་དེ་ད་ལྟ་མོན་གྷོ་ཙམ་མ་རྡ་རམ་ས་ལ་ལ་ད་ལྟ་གནས་ཚུལ་ལྷག་དཀར་རྡ་རམ་ས་ལ་ལ་སྙིང་རྗེ་ད་ནམ་རྒྱུན་ཡིན་ན་ཁོང་ཚོ་མཉམ་དུ་འཁྲབ་གི་འདུག་མཉམ་དུ་འཁྲབ་བྱས་ད་ཁམས་པ་དང་ཨ་མདོ་གཞས་བཏང་གི་འདུག་དབུས་གཙང་ཁ་སྟོད་པ་གཞས་བཏང་གི་འདུག་རྙོག་དྲ་ཅིག་ཁོང་ཚོ་འདུག་ད་འདི་ད་ལྟ་རྡ་རམ་ས་ལ་ལ་ད་རིགས་གཅིག་སྙིང་རྗེ་ནོར་བུ་གླིང་ག་ལ་མར་གཞས་འཁྲབ་ག་འགྲོ་གི་ཡིན་འགྲོ་ཅིག་ལབ་ཀྱི་ཡོད་ཟེར་རོ་ཡ། དེ་འདྲའི་གི་ཅིག་བྱེད་བསྡད་ཀྱི་འདུག་ཟེར་གྱི་འདུག་ད་དེ་ཚོ་ཡག་པོ་མི་འདུག་བ། ཊོ་རོན་ཊོ་འགྲོ་བ་ཡིན་ན་ཊོ་རོན་ཊོ་རེད་ཨ་རི་རེད། ཁོ་རང་ཚོ་བོད་པ་མང་པོ་འཛོམས་དགོས་རེད། ཨ་ནི་བི་ཌིའོ་ནང་ལ་ང་ཚོ་གི་ལྷག་དཀར་སྒོར་གཞས་བལྟས་རྙོག་དྲ་སྐད་མི་འདུག་བ། སྟོད་པ་གཞས་འཁྲབ་གི་ཡོད་རེད། ཁམས་པ་ཡི་འཁྲབ་གི་འདུག་ཨ་མདོ་ཡི་གཞས་འཁྲབ་གི་འདུག་གཞས་ཚང་མ་ཡིན་རྒྱུ་ནི་བོད་གཞས་རེད། གྱོན་གྱི་ཆས་དེ་ཚོ་ནི་ཚང་མ་བོད་ཆས་རེད། འཁྲབ་མཁན་གྱི་མི་དེ་ག་རེད་བོད་མི་རེད། ཨ་ནི་ཚུར་བསྡོམས་པ་ཡིན་ན་ནི་བོད་པའི་རིག་གཞུང་གི་སྲུང་སྐྱོབ་དང་རིག་གཞུང་ལ་དྲན་གསོ་དང་རིག་གཞུང་ལ་བསྐྱར་གསོ་རེད། ད་དུང་ཡར་བསྡུས་པ་ཡིན་ན་རྒྱལ་བའི་ལྷག་དཀར་སྲུང་བརྩི་བྱེད་དགོས་རེད། ད་དེ་ཚོ་བསམ་བློ་མ་བཏང་བ་བྱས་ཨ་ནི་ཨ་མདོ་གཞས་བཏང་གི་འདུག་ཟེར་ད་ག་རེ་ཅི་ཅི་ཁམས་པ་འཁྲབ་གི་འདུག་ལབ་ན་ཆོས་གལ་ཡོད་ན་མེད་ན་བསམ་གི་འདུག་ར། མོན་གྷོ་ལ་ཁ་སང་དེ་འདྲ་དེ་མོན་གྷོ་ལ་གནས་ཚུལ་དེ་རྙིང་པ་རེད། ད་ད་ལྟ་ཡང་གསར་པ་འབར་འདུག་མོན་གྷོ་གི་སྤྱིར་བཏང་ལྷག་དཀར་དེ་བུད་མེད་དང་གཞོན་ནུ་གི་གོ་སྒྲིག་བྱེད་དགོས་རེད་ཟེར་གི་འདུག་ཡིན་ནའི་ད་དེང་སང་ག་རེ་གཞས་ཁྱེད་ཚོ་ད་གཞས་ཐོག་རྙོག་དྲ་འདུག་འདུག་རྙོག་དྲ་བྱས་ཁ་སང་ཨ་ཅག་ཅིག་གིས་ད་སྒྲ་སྒམ་ཅིག་འགྲོ་བསྡད་འདུག་འདི་ནང་ལ་མོ་རང་གིས་བཤད་ཀྱི་འདུག་ལ་དེ་ག་ལ་མོན་གྷོ་བུད་མེད་ཚོགས་པའི་ཚོགས་གཞོན་ཟླ་སྒྲོན་ཟེར་ཅིག་ག་ལ་ཟེར་ཁྱེད་རང་འབུད་རྒྱག་རྒྱབ་བྱས། ཁ་སང་ང་ཚོས་གོ་སྒྲིག་བྱེད་ཀྱི་ཡོད། ང་ཚོ་ཕྱུ་པ་མཐོང་གི་མི་འདུག་ཟེར་ལ་སོགས་པ་དང་གཞོན་ནུ་ཡིས་ང་ཚོས་ཆུ་བཏང་གི་དེ་འདྲའི་རྫིག་རྫིག་ཞིག་བཏང་འདུག་དེ་ཚོ་ད་མོན་གྷོ་གི་ཁོ་རང་ཚོ་ས་གནས་ཀྱི་ད་འབྲེལ་ཡོད་ཚོས་ཀྱི་བསམ་བློ་བཏང་དགོས་ཡ་ཞིག་རེད། མོན་གྷོ་གཞིས་ཆགས་ཆེན་པོ་རེད། དགེ་འདུན་པ་འདི་ག་ཚོད་མང་པོ་ཡོད། ལྷག་དཀར་ཉིན་མོ་འདི་ལ་གཞས་རེ་འཁྲབ་པ་ཡིན་ན། མང་ཚོགས་ཡིན་ན་མཉམ་དུ་འཛོམས་ཡས་ཀྱི་གོ་སྐབས་ཅིག་རེད། ཡང་འདི་ཉིན་མོ་ནས་བོད་ཆས་གྱོན་ཡས་གོ་སྐབས་ཅིག་དང་། བོད་པ་ཕར་ཚུར་ཐུག་ཅིང་བོད་སྐད་བཤད་ཡང་སོ་སོ་ཅིག་སྐྱིད་སྡུག་དེ་ཚོ་བཤད་ཡང་དགེ་འདུན་པ་ཚོ་ཡིན་པ་ཡིན་ན་ལྷག་དཀར་ལ་གཟིགས་བྱས་ཁོ་རང་ཚོ་ད་མི་སྐྱ་ངོས་ནས་བསམ་བློ་བཏང་པ་ཡང་དགེ་འདུན་པ་ཚོ་ལ་སྒྲུབ་པའི་མཆོད་པ་ཅིག་ཆགས་ཀྱི་ཡོད་རེད་བ། སྒྲུབ་པའི་མཆོད་པ་ཅིག་ཆགས་ཀྱི་རེད། ལྟད་མོ་ཅིག་ཆགས་འགྲོ་གི་རེད། ཨ་ནི་མི་སྐྱ་ཚོ་ཡིན་པ་ཡིན་ན་ཅིག་གི་མོན་གྷོ་ཉིན་གུང་ནས་ཚ་བ་ཚ་བ་རེད། འཛོམས་ཡ་ཁག་པོ་དགོང་དག་ཡང་སྐྱིད་པོ་ཡོད་ར། གང་ཞིག་ཧ་གོ་མི་འདུག་ར། རིགས་གཅིག་གི་རྐང་བཙུགས་ནས་ག་བ་ག་ས་ལ་དེ་འདྲའི་གི་ང་ཚོ་དབྱིན་ཇི་ནས་ཨེང་གལ་ལབ་ཀྱི་འདུག་ཟུར་འདྲ་བོ་ཅིག་བྲུས་བསྡད་ཀྱི་འདུག་ག་བ་ག་ས་ལ་བྲུས་བྱས་གང་ལྟར་དེ་བར་ལ་ཆོལ་ཁ་གི་མིང་འདྲ་བོ་ཅིག་བྲུས་ས་ཨ་འདུག་མ་འདུག་ལུང་པའི་མིང་འདྲ་བོ་བཅུག་ས་ཨ་འདུག་མ་འདུག་ཨུ་ཚུགས་ཀྱང་ཡང་དེ་བ་ཅིག་ལ་ལས་འགུལ་ཅིག་སྤེལ་བ་ནི་ཡང་རང་བཙན་དང་དབུ་མ་གི་རྩོད་ས་ཅིག་འདུག་མ་འདུག་རེད་བ། འཛོམས་འཛོམས་ཡག་པོ་འདྲ་བོ་བྱུང་བ་ནི་ཡང་དེ་ལ་ཁམས་པ་དང་ཅིག་དེ་འདྲས་ཀྱི་ཚིག་བཅུག་ས་འདུག་མི་འདུག་མི་གཉིས་འཁྲུག་པ་ཤོར་བ་ནི་ཡང་དེ་ལ་ཁམས་པ་རེད་མ་རེད། ཨ་མདོ་དབུས་གཙང་དེ་འདྲས་ཀྱི་ཨུ་ཚུགས་བརྒྱབ་ནས་ཟུར་ཅིག་དེ་ན་ཚད་ནས་བཅུག་བསྡད་ཀྱི་འདུག་དེ་ཚོ་གང་ཞིག་ག་རེ་བྱས་ནས་ག་རེ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་ན་ངས་ཤེས་ཀྱི་མེད་ར། ཨུ་ཚུགས་བརྒྱབ་བྱས་ཁམས་པ་འདྲ་བོ་ཅིག་དང་ཅིག་ཨ་མདོ་འདྲ་བོ་དབུས་གཙང་འདྲ་བོ་ཚིག་དེ་ཨུ་ཚུགས་བརྒྱབ་ནས་བཅུག་གི་འདུག་ར། ཁ་སང་ཉི་མ་ནིའུ་ཡོག་ལ་ད་ལྟ་ཤར་པ་དེ་གི་དྲི་བ་བཏང་དུས་ད་ག་རང་བཏང་ས་ངས་ཁམས་པ་ག་ལ་ཨིམ་ཕ་སའི་ཛི་ཨིམ་ཕ་སའི་ཛི་བྱེད་ཀྱི་ཡོད་ལབ་བྱས་གང་ལྟར་མ་འདིར། སྐད་ཆ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་ཡིན་ན་ཁམས་པ་ཡོད་རེད། ཨ་མདོ་ཡོད་རེད། དབུས་གཙང་ཚང་མ་ན་ཡོད་རེད། རྒྱ་མི་བཟོ་བ་འདྲ་བོ་ཡིན་ན་ཡང་ཁམས་པ་ཡོད་ཀྱི་རེད། ཨ་མདོ་ཡོད་རེད། ཨ་མདོ་ན་ཁ་སང་ཉི་མ་ཁ་སང་སུའི་ཌེན་ས་དེ་བ་ཅིག་འཇུས་སོ། ཨ་ནི་དབུས་གཙང་ཡོད་སྲིད་པ་ར། ང་ད་ཤེས་ཀྱི་མེད། གང་ལྟར་མ་ཚང་མ་ཡི་འདྲ་བོ་འདྲ་བོ་རེད། ད་གང་ལྟར་ཡག་གི་ཆ་ལ་ཡང་ཚང་མ་ཡོད་རེད། སྡུག་གི་ཆ་ལ་ཡང་ཚང་མ་ཡོད་རེད་མ་གཏོགས། ཆོལ་ཁ་བྱེ་བྲག་པ་གཅིག་མིང་བཙུགས་ཡས་དང་གཅིག་གི་ལུང་པ་བྱེ་བྲག་པ་གཅིག་མིང་བཙུགས་ཡས་འདྲ་བོ་དེ་འདྲ་དང་། ངས་དེ་འདྲ་ཡོད་ཁྱེད་བསམ་གྱི་མེད། གདན་ས་ཆེན་པོ་ནང་ལ་མཁས་པའི་དབང་པོ་ནང་ལ་ཨ་མདོ་དབུས་གཙང་ཚང་མ་ཡོད་རེད། ད་ལྟ་རྫི་བོ་དགེ་ལུགས་པ་འདྲ་བོ་ཆ་མཚོན་པ་ན་དགའ་ལྡན་ཁྲི་པ་ད་ལྟ་དབུས་གཙང་རེད་བ། སེ་ར་བྱེས་ཀྱི་གཙང་པ་ཡིན། རྒན་བློ་བཟང་བསྟན་འཛིན་ལགས། རྒན་ཁྲོ་ཐུང་ལགས། དབུས་གཙང་ར། དེ་ནས་ང་ཚོ་ཁ་རེ་དེ་བྱང་རྩེ་ཆོས་སྤྱོད་དེ་ཕལ་ཆེར་ཁམས་པ་ཡིན་པ་ཡོད། བྱང་རྩེ་ཆོས་སྤྱོད་ཤར་རྩེ་ཆོས་སྤྱོད་ཁམས་པ་ར། འོ་དེ་ཚོ་ད་དེ་འདྲའི་འདྲ་མི་འདྲ་ཡོད་རེད། ད་གང་ལྟར་མ་ལྟར། སྒོ་མང་གྲྭ་ཚང་གི་མཁན་པོ་དེ་ཚོ་ནི་ཨ་མདོ་རེད་ད། འདི་ལ་རྩེ་རྒྱལ་ཡན་སུ་གང་མེད། སྒོ་མང་གྲྭ་ཚང་གི་མཁན་པོ་ཨ་མདོ་རེད་ཤག་ལབ་ནས་འདི་སྒོ་མང་གྲྭ་ཚང་ནང་ད་འབའ་ཤུལ་མི་ཚན་ལབ་ཀྱི་ད། འབའ་ཤུལ་མི་ཚན་ནི་མང་ཆེ་ལི་ཐང་རེད། ཁོང་ཚོ་མཁན་རིན་པོ་ཆེ་ཟེར་ན་མཇལ་ཁ་ཞུས། ཕྱག་དབང་ཞུས། དབང་ཞུས། གསུང་ཆོས་ཞུ་གི་འདུག་མ་གཏོགས། འབའ་ཤུལ་མི་ཚན་གྱི་འདི་གྲྭ་སྐུ་ཞབས་འདི་ལི་ཐང་ཚོ་གཉིས་ཀྱིས་ཨོ་མཁན་པོ་ཨ་མདོ་རེད་ཤག་ཨ་མདོ་བ་ལ་ང་ཚོ་འགྲོ་གི་མེད་འདི་འདྲའི་གོ་ཡས་གང་མི་འདུག་ཁྱེད་རང་ཚོ་དམིགས་བསལ་ཁ་སང་འདུག་གཟིགས་ད། དེ་དེང་སང་ད་དགེ་བཤེས་མང་པོ་བཏང་གི་གཟིགས་ད། ངོ་དེབ་ནང་ལ། ཁོ་རང་ཚོ་ལས་སྒོ་མང་གྲྭ་ཚང་གི་ད་དེ་མ་ཁོང་ཚོ་སྐུ་ཞབས་དུ་སུ་དང་སུ་ཡིན་ན་མཁན་རིན་པོ་ཆེ་ཚང་ནས་མིན་ཕྱག་དབང་ཞུས། མཇལ་ཁ་ཞུས། དབང་ཞུས། ཚང་མ་བྱས་ནས་འགྲོ་བསྡད་རེད་མ་གཏོགས་ང་ཚོ་མཁན་པོ་ཨ་མདོ་རེད་ཟེར་མཁན་སུ་གང་ཡོད་མ་རེད། ཁྱེད་རང་ད་འདི་ཕར་རྒྱ་ཆེ་ས་ནས་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་མདོ་སྨད་ར་ནི། རྗེ་རིན་པོ་ཆེ་མདོ་སྨད་ར། མདོ་སྨད་ར། མདོ་སྨད་ཙོང་ཁའི་ཡུལ་དུ་འཁྲུངས་གསུངས་ར། རྗེ་རིན་པོ་ཆེ་མདོ་སྨད་ལ་སུ་གང་གིས་བརྩི་མཁན་ཡོད་མ་རེད། ང་ཚོ་ང་འདྲ་བ་ནི་རྟག་པར་རྗེ་རིན་པོ་ཆེ་གསོལ་བ་བཏབ་ནས་འགྲོ་མཁན་མི་གཅིག་ར། ལམ་གཙོ་ནང་ཚོ་རྟག་པར་འདོན་མཁན་མི་གཅིག་རེད། ད་གང་ལྟར། དེ་ཆོས་སྐད་ཡོད་མ་དྲང་པོ་བཤད་པ་ར། དེ་འདྲའི་ཨུ་ཚུགས་རྒྱག་ཨུ་ཚུགས་རྒྱག་ནས་སྟོན་བསྡད་ཀྱི་ད་ཅི་ཁམས་ལོང་། ཁ་སང་ཟླ་བ་ད་ཁམས་པ་ལ་དགྲ་ཡིན་ཅིག་བརྩི་གི་ཡོད་ལབ་མཁན་མི་གཅིག་གིས་ཤེས་འགྲོ་བསྡད་ཀྱི་ད། སོ་སོ་དགེ་རྒན་ཁམས་པ་རེད་ད་དགོན་པ། ད་ཆོས་སྐད་ཡོད་མ་འོ་དེ་ཚོ་ཁྲིད་ད་ག་ས་ག་ས་རེད། ད་གང་ལྟར་འོ་འདི་འདྲའི་ལྷག་དཀར་དང་འབྲེལ་བའི་ཐོག་ནས་བསམ་ཚུལ་དེ་ཡིན། གཞན་པ་གང་ཡང་མེད། ད་ང་ནི་ལྷག་དཀར་སུས་ལྷག་དཀར་གཏོར་བཤིག་བཏང་ན་རྒྱུ་མཚན་བཏང་ན། ག་རེ་དྲངས་པ་ཡང་དེ་མོ་དོན་གང་ཡང་མེད། ད་སོ་སོ་གཞས་ལ་དགའ་བོ་དང་ཞེ་བོ་དེ་འདྲ་གང་ཡང་མེད། ལྷག་དཀར་མཉམ་ཞུགས་དེ་འདྲ་གང་ཡང་བྱེད་ཀྱི་མེད། དེ་ཡིན་པ་ཡིན་ན། བྱེད་མཁན་དེ་ག་དེ་ལ་རྗེས་སུ་ཡི་རང་ཞུས་བསྡད་ཀྱི་དེ་བ་ཚོད་ཚོད་ངོ་ནས་མཐུན་རྐྱེན་འགྲོ་ཆུ་སྦྱིན་བདག་འགྲོ་ཇ་སྦྱིན་བདག་འགྲོ་ག་རེ་བྱེད་དགོས་འདུག་ཕྱིན་འགྲོ་བསྡད་ཡོད་མ་གཏོགས། ང་གཞས་དྲག་གི་མེད་ལ་ནི་སོ་སོ་མ་འགྲོ་མ་འདུག་འགྲོ་སོང་ནས་ཕུད་འགྲོ་བསྡད་ཡོད་ར། སོང་ཙང་དེ་ལྷག་དཀར་ལ་ཆབ་སྲིད་རྩེ་དེ་ཉིན་ཡག་པོ་མཐོང་མ་སོང་། ཁ་སང་བདམས་ཐོན་སྲིད་སྐྱོང་གིས་ཁ་སང་ཧ་རེ་མི་ནི་སོ་ཊ་ཟླ་བ་གཅིག་ལ་བཀའ་མོལ་ཞིག་གནང་དང་ལྷག་དཀར་དང་འབྲེལ་བ་དེ་ངས་སྐད་ཆ་ཡག་པོ་བཤད་བཞག་བསམ་སོང་ར། ཁོ་རང་གིས་གསུང་གི་འདུག་ལྷག་དཀར་འདི་མེད་པ་ལ་ཡལ་བ་ཡག་གི་རེད། དེ་རིག་གཞུང་འགྲོ་ཞིག་དེ་ཡག་པོ་འདུག་ཨ། དེ་དོན་དག་མེད་ཆོ་ཡོད་མ་རེད་གསུང་གི་འདུག་དེ་ཚོ་བདེན་པ་རེད་མཐོང་སོང་ར། ཡིན་ན་བདམས་ཐོན་སྲིད་སྐྱོང་ཡི་སྐད་ཆ་དེ་ཁོ་རང་རྒྱབ་སྐྱོར་བ་ཚོ་ཡིས་ཉན་ན་ཡག་པོ་འདུག་ཨ། ཏིས་ཏིས་ཆེ། ང་ལ་ད་ཉན་དགོས་མ་རེད་ད། འོ་འདི་འདྲའི་འདྲ་བོ་ཅིག་རྣམ་པ་ཚོ་ལ་ད་དེ་འདྲའི་འདྲ་བོ་ཞུ་ཡ་ནི་ཡུན་རིང་པོ་ཅིག་ལ་ད་དེ་རིང་སྐད་ཆ་ཅིག་ང་རང་ཁམས་ཚང་གི་ཐོག་ནས་སྐད་ཆ་ཅིག་བཤད་གོ་སྐབས་བྱུང་ཨ། རྣམ་པ་ཚོ་དྲི་བ་མང་པོ་ཅིག་ལ་ངས་ལན་བརྒྱབ་པ་རེད། ད་དེ་ནས་འདི་ནས་ཡར་དྲི་བ་གང་ཡང་མཐོང་གི་མི་འདུག་ར། No problems. Why TYC remain silent? ད་དེ་ Youth Connect ཁོང་ཚོ་སྐད་རྒྱག་དང་གཞོན་ནུ་གི་ད་ཞེ་པོ་ཆེ་ཡོད་རེད་སྙིང་རྗེ། ཨ་རི་ལ་སྐད་འབོད་རྒྱག་ཡ་རང་དབང་སློབ་ཕྲུག་ཚོགས་པས་སྐད་རྒྱག་ཡོད་རེད་ཡ། དེ་ཡང་ང་ཚོ་ཕྱི་མ་སི་ལ་རྒྱུས་ཡོད་མ་རེད་ད་ཆེ་ཡོད་རེད་ཁྱེད་རང་གིས་སེ། བློ་བཟང་བྱམས་པ་གྲོས་ཚོགས་ཚོགས་ཀྱི་རེད་ཞུ་ཡ་ཡིན་ར། ད་ལྟའི་ཆ་ལ་ཚོགས་ཀྱི་འདུག་ཐུབ་བསྟན་ངའི་དྲི་བ་ལན་མི་འདུག་ཟེར། ཁོ་རང་གི་དྲི་བ་དེ་ག་བ་ལ་ཡོད་ན། དྲི་བ་དེ་ཡིན་ས། PT went to Washington with the help of CTC. ག་རེ་རེད་འདི་དྲི་བ། སྔོན་མ་ཡིན་ན་དབུས་གཙང་གི་སྤྱི་འཐུས་ཚོགས་གཙོ་སྤྱི་འཐུས་ཚོ་ཡག་པོ་ཡོད་རེད། དེང་སང་དབུས་གཙང་གི་སྤྱི་འཐུས་རྒན་པའི་ཕྱོགས་འགའ་ཞིག་སྨྱོན་པ་འདྲ་བོ་མཐོང་ཡོང་གི་འདུག་རྒྱུ་དང་རྐྱེན་གང་ལ་བརྟེན་ནས་འགྱུར་བ་དེ་ཕྱིན་པ་ཡིན་ན་ཨ་ལས་དྲི་བ་དེ་ཡིན་ས་རེད། ད་མི་དབུས་གཙང་སྤྱི་འཐུས་ཟེར་ཚང་མ་ལ་མི་ལབ་ན་འགྲིག་གི་མ་རེད་མི། ད་ཟླ་བ་ཕུན་སྐྱིད་ལ་ཡོད་མི་ཁ་སང་བཀའ་མོལ་འདི་འདྲ་གནང་རྗེས་དཔེ་མི་སྲིད་པའི་དེ་ཆག་སྒོ་ཆེན་པོ་ཤོར་བྱུང་སོང་། ད་དེ་ག་ཅི་ནས་བྱེད་ཀྱི་ཡོད་མེད་ངས་ནི་ཞེ་དྲག་གོ་ཚོད་ཀྱི་མེད། སྤྱིར་བཏང་གི་འདི་ནང་ལ་གཙོ་བོ་སོ་སོ་ཆོལ་ཁའི་གི་ཕྱོགས་ཞེན་དེ་ཤུགས་ཆེན་པོ་ཡོད་རེད། ད་གང་ལྟར་མ་ལྟར་ད་ངས་ཞེ་པོ་ཞེ་པོ་ད་གས་ཧ་གོ་མེད་དེ། སྔོན་མ་འོས་བསྡུ་སྐབས་སུ་སྐད་ཆ་ད་དབུས་གཙང་གི་ཚོགས་པ་མིང་དེ་འདྲ་གས་ལབ་མེད་དེ། གང་ལྟར་ཚོགས་པ་དེ་འདྲ་ན་ང་སྐད་ཆ་དེ་འདྲ་བཤད་ག་རེ་གོ་སོང་ལབ་ན། ང་ཚོ་གི་ད་དབུས་གཙང་ཚོ་ཡར་ལངས་དགོས་ཡར་ལངས་དགོས་ལབ་ན་འགྲིག་གི་འདུག་གལ་ཆེན་པོ་ཡིན་ན་ཁོང་ཚོ་ག་རེ་ལབ་ཡོད་ཁ་ཤས་ཀྱིས་ག་རེ་ལབ་ཡོད་ལབ་ན། ཨ་ནི་བོད་མི་སྒྲིག་འཛུགས་དེ་ཁམས་པ་གིས་འཇུས་བཞག་ཟེར་འགྲོ། ཟམ་གདོང་རིན་པོ་ཆེ་ལོ་བཅུ་འཇུས་བཞག་བློ་བཟང་སེང་གེ་གིས་ལོ་བཅུ་འཇུས་བཞག་དེ་ནི་ཡ་འཇུ་ཆེན་སྐུ་ངོ་འཇུ་ཆེན་རེད། དེ་ནི་ཡ་ནི་སྐུ་ངོ་གྲྭ་ཡ་བསོད་ནམས་སྟོབས་རྒྱལ་ར། བསོད་ནམས་སྟོབས་རྒྱལ་ལགས། ད་དེ་ནི་ཡ་གང་ལྟར་མ་ལྟར་ཁམས་པ་མང་པོ་ཅིག་གྲངས་ཀ་བརྒྱབ་བྱས་ཁམས་པ་གིས་ཞེ་པོ་འཇུས་བཞག་ད་ང་ཚོ་དབུས་གཙང་འཇུ་དགོས་འདུག་ཟེར་དེ་འདྲའི་སྐད་ཆ་དེ་འདྲའི་བཤད་མཁན་དེ་འདྲ་བྱུང་། དེ་ང་གོ་སོང་ར། དེ་འདྲའི་ང་རང་གོ་བ་བདེན་པ་ཡིན། ད་དེ་ཚོ་དེ་འདྲའི་བཤད་མཁན་དེ་འདྲ་འདུག་ད་ཡིན་ན་དེ་ཚོ་ག་ཅན་བཤད་མཁན་མི་ཤེས་ར། ཨ་ནི། ད་དེ་འདྲ་དེ་འདྲ་འདུག་དེ་ཚོ་སྐད་ཆ་ཚོ་མ་བཤད་ན་ཡག་གི་རག་གི་རེད་བསམ་གི་འདུག་ཆོལ་ཁ་དང་ན་ཚ་དེ་ཚོ་མ་ལངས་ན་ཡག་གི་རེད་བསམ་གི་འདུག་ར། ཐ་ན་བོད་རང་བཙན་ལ་མི་དགའ་བ་གང་ཡིན་ནམ་ཟེར། ད་དེ་རྒྱུ་མཚན་གལ་ཆེ་མ་བྱེད། ད་དེ་ཚོ་མང་པོ་ཅིག་ན་ག་རེ་ཡོད་རེད་ལབ་ན། དབུ་མའི་ལམ་གྱི་དེ་འདྲ་འགྲེལ་ལོག་བྱེད་ར། འགྲེལ་བཤད་ལོག་པ་བྱེད། འགྲེལ་བཤད་ལོག་པ་དེ་གི་དཔེ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་བསམ་གི་ཡོད། ང་རང་བསམ་སྟངས་ན་ར། དབུ་མའི་ལམ་གྱི་ད་འགྲེལ་བཤད་ངོ་མ་བྱེད་ར། ད་དེ་རྒྱལ་བ་རིན་པོ་ཆེ་གི་འགྲེལ་བཤད་སྐྱོན་པ་དང་ཟམ་གདོང་རིན་པོ་ཆེ་འགྲེལ་བཤད་སྐྱོན་པ་ཞིག་ཡོད་རེད་བ། ད་དེབ་ནང་ཁོ་རང་གི་རང་སྲིད་རང་སྐྱོང་གི་བསམ་འཆར་ཡིག་ཆ་གྲོས་ཡིག་ཆ་དང་ཡིག་ཆ་འགྲེལ་བཤད་དེ་དངོས་གནས་དེ་མ་ལྟ་བ་ཅི་ད་ང་ཚོ་སྤྱི་ཚོགས་ནང་ད་དེབ་ཀློག་ཡ་དཀོན་པོ་རེད་བ། དེ་འདྲ་ཡིན་དུས་དེ་མ་ལྟ་བ་ཅིག་ཨ་ནི་འདི་ནས་ཁྲིད་བྱས་སྐྱིད་པོའི་སྐད་ནང་རྒྱ་མི་ལ་རླུང་ལངས་ཀྱི་རེད་ཟེར། ད་བོད་རྒྱལ་ལོ་ལབ་ན་རྒྱ་མི་རླུང་ལངས་ཀྱི་རེད་ཟེར་འདྲ་བོ་དེ་འདྲ། ད་རྒྱ་མིའི་རྒྱལ་དར་ མི་ལ་སྐྲག་རྒྱུ་ཡོད་མ་རེད་ཟེར། ད་ག་འདི་འདྲས་ནི་དམིགས་བསལ་གྱི་སྐད་རྒྱག་ན་བོད་ནང་བསྡད་མཁན་གནོད་འདི་འདྲས་ཀྱི་སྤྱི་ཚོགས་ནང་ལ་དཀྲོག་གཏམ་མང་པོ་ཞིག་སླེབས་བསྡད་ར། སླེབས་ཡིན་དུས་ཨ་ནི་ད་ཅིག་མང་གཙོ་སླེབས་མེད་བསམ་བྱུང་གི་རིགས་ཅིག་ཨ་ནི་རང་བཙན་ལ་དགའ་གི་མི་འདུག་རང་བཙན་རྩོད་ན་རྒྱ་མི་ལ་གནོད་འགྲོ་གི་རེད་ཟེར་ལ་སོགས་པ་དང་ནི་རང་བཙན་རྩོད་ན་སྐད་འབོད་རྒྱབ་དགོས་ཀྱི་ཡོད། སྤྱིར་བཏང་གི་རང་བཙན་རྩོད་ན་སྐད་འབོད་རྒྱབ་དགོས་པ་དང་དབུ་མའི་ལམ་རྩོད་ན་སྐད་འབོད་རྒྱབ་མི་དགོས་པ་དེ་འདྲ་ཁྱད་མ་རེད་བ། དབུ་མའི་ལམ་རྩོད་ན་ཡང་སྐད་འབོད་རྒྱག་དགོས་ར། དབུ་མའི་ལམ་ཆེད་དུ་སྐད་འབོད་རྒྱག་དགོས་ར། རྒྱ་མི་དང་བོད་གཉིས་སྐད་ཆ་བཤད་དགོས་ན་སྐད་རྒྱག་དགོས་ར། ནས་སྐད་རྒྱག་དགོས། ཡི་གེ་བྲིས་དགོས་ཡིན་ན་དབུ་མའི་ལམ་ལ་འདུས་པ་ལ་མཚམས་མཚམས་ཐུགས་ཁྲལ་འདྲ་བོ་དེ་འདྲས་བཏང་། ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་འདྲ་བྱས། ཨ་ནི་ལོ་གཅིག་ལ་མཚན་ཚོགས་གཅིག་ཚོགས། ཨ་ནི་དབུ་མའི་ལམ་ལ་འདི་རེད་ད། དེང་སང་དུས་ཚོད་ལ་ལས་འགུལ་འདྲ་བོ་དེ་རེད་ད། ཨ་ནི་རང་བཙན་ལ་དུས་ད་སྐད་འབོད་རྒྱག་དགོས་པ། ཟ་ཆས་དགོས་པ། བསྡད་དགོས་པ། ཚང་མ་རང་བཙན་གྱི་འདྲ་བོ་བྱེད། དེང་སང་དེ་འདྲའི་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ད། དེ་འདྲ་རང་ད་མ་རེད་བ། དངོས་གནས་བྱས་ན། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་གིས་གྲོས་ཚོགས་ནང་གསུངས། ད་ལྟ་ང་ཚོ་གལ་རག་མེད། གལ་མ་རག་པ་ད་ང་ཚོ་སྒུག་དགོས་ཡ་གལ་མེད་རེད་བ། དེ་བདེན་པ་རེད་བ། ཉི་མ་གཅིག་རག་པ་ཡིན་ན་ང་ཚོ་བསམ་བཏང་ཡ་ར། སྤྱི་འཐུས་16་ལ་འོས་བླུག་མཁན་ཚོ་ད་ལྟའི་ཆར་གང་བྱེད་དགོས་སམ། ད་དེ་ཚོ་དངོས་གནས་བསམ་བཏང་ཡ་ར་གལ་ཆེན་པོ་རེད། ཁྱེད་རང་ཚོ་སྤྱི་འཐུས་16་ཚོས་སུས་འོས་ཤོག་བླུག་ཡིན་ན་བསམ་བློ་ཡག་པོ་བཏང་བྱས་མ་འོངས་པ་ལ་ཡང་བསྐྱར་འོས་ཤོག་བླུག་དགོས་འདུག་དགོས་མི་འདུག་ར། ད་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན། ང་ཚོ་གི་ཆབ་སྲིད་ཟེར་དེ་ལོ་ལྔའི་རིང་ལ་ང་ཚོ་ཚང་མ་དོ་སྣང་བྱེད་གལ་ཆེན་པོ་རེད། དེ་མ་གཏོགས་ཟླ་བ་བཞི་ལྔ་ནང་མི་ཞིག་མིང་གཞུང་གཅིག་ཕ་ནས་བཏོན་ཡོང་བ་དེ་བླུག་བྱས་དེ་ནོར་གོ་ནོར་རེ་གཙོ་བོ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན། ནམ་རྒྱུན་ངས་འདི་ལབ་གོ་ར། དམངས་གཙོ་ལས་དེ་ལ་ནོར་འཁྲུལ་ཆེན་པོ་གཅིག་ག་རེ་ཡོད་ལབ་ན། འོས་སུ་མང་ང་ཡང་འདི་ཐོབ་འགྲོ་གི་འདུག་ཟེར་ཞིག་འདི་ནོར་འཁྲུལ་རེད་ཟེར། འདི་ག་རེ་བྱས་ནས་ལབ་པ་ལབ་ན། ནམ་རྒྱུན་ནས་དོ་སྣང་བྱས་ཡ་མ་བྱས་པ་བྱས་ཟླ་བ་གཅིག་གཉིས་ནང་དོ་སྣང་འདྲ་བོ་བྱས་ནས་འོས་བླུགས་བྱས་པ། ཟླ་བ་གཅིག་གཉིས་ནས་མི་ག་བ་ངོ་ཤེས་མཁན་ཁོང་ཚོས་མི་10་15་འདི་འདྲ་ག་བ་ཐག་ཆོད་འདུག་རེད། འོ་འདི་དམངས་གཙོ་ལ་སྐྱོན་རྒྱག་མཁན་གཅིག་འདི་རྒྱག་གོ་ར། འོ་འདི་འདྲ་འདྲ་བོ་རེད། ཚེ་རིང་སྙིང་རེད་ལགས་སོ། ཨ་ནི། ད་ལྟ་རིན་ཆེན་མཁར་དར་རྒྱས་ལགས། Does Moonlam Tharchin and other have any proof that Samdhong Rinpoche had direct drift our society more apart? Why are you silent on the allegation? ང་སའི་ལེན་སི་གང་མེད་ད། ངས་དེ་སྨོན་ལམ་མཐར་ཕྱིན་གྱིས་ད་ལྟ་གྲོས་ཚོགས་ནང་ལ་ཟམ་གདོང་རིན་པོ་ཆེ་ལ་བཤད་བཞིན་པའི་སྐད་ཆ་ཞིག་འདུག་འདི་སྐད་ཆ་དེ་ལ་ཁྱེད་རང་རྒྱུ་མཚན་ཡོད་མེད་བསམ་བཏང་ར། མི་ཁ་ཤས་ཀྱིས་སྨོན་ལམ་མཐར་ཕྱིན་གྱིས་ཟམ་གདོང་རིན་པོ་ཆེ་གྲོས་ཚོགས་ནང་ལ་བཤད་པའི་སྐད་ཆ་དེ་ལ་ལན་མ་བརྒྱབ་པ་བྱས་ཟུར་གཞན་པ་ཞིག་ནས་ཟམ་གདོང་རིན་པོ་ཆེ་རྩ་ཆེན་པོ་རེད། བཀའ་དྲིན་ཆེན་པོ་མང་པོ་ཅིག་ལབ་བསྡད་ཀྱི་འདུག་དེ་གིས་ཕན་གྱི་ཡོད་མ་རེད་ད་ར། དྲང་པོ་ཞུ་བ་ཡིན་ན་ར། ངས་ཁྱེད་རང་ཚོ་ལ་དཔེ་ཅིག་བཞག་པ། དཔེར་ན་སལ་མཱན་ཁཱན་འདྲ་བོ་ཞིག་རྒྱ་གར་ནང་སྐད་གྲགས་ཆེན་པོ། སལ་མཱན་ཁཱན་གྱིས་ལམ་ཁ་ལ་མོ་ཊ་བཏང་བྱས་ད་ར་ཟེར་ནས་མོ་ཊ་བཏང་བྱས་ལམ་ཟུར་ལ་ཉལ་བསྡད་མཁན་དེ་འདྲའི་སྒང་ལ་ཁོས་མོ་ཊ་བཏང་ནས་མི་བསད་པ་རེད། ར། མི་བསད་པ་རེད། ད་མི་བསད་པ་དེ་ལ་ཨ་ནི་ད་མང་པོ་ཅིག་ག་ལབ་པ་ན་སལ་མཱན་ཁཱན་བཙོན་ཁང་ལ་བཅུག་རྒྱུ་ཡོད་མ་རེད། ཁོ་གི་མི་ལ་ཨ་ནི་རོགས་པ་ཞེ་པོ་བྱེད་དགོས་རེད་ལབ་པ་དེ་དེ་ཁྲིམས་ཁང་ག་ལ་ཡོད་རེད། ཁྱེད་རང་རོགས་པ་བྱེད་པ་ཡག་པོ་རེད། ཡིན་ན་མི་བསད་པ་དེ་མི་བསད་པ་དེ་ཉེས་པ་འཁྱེར་དགོས་རེད། ད་ལྟ་ཡིན་ན་ཁོ་ཁྲིམས་ཁང་འགྲོ་བསྡད་དགོས་རེད་ད། ད་ག་ནང་བཞིན་སྔོན་མ་སན་ཇེ་དཱ་ལ་ཧི་རོ་སྐད་གྲགས་ཆེན་པོ་བྱུང་ར། གློག་བརྙན་འཁྲབ་སྟོན་པ་ད་བྱུང་ད་ལྟ་རེད་བ། ཁོ་རང་སྔོན་མ་རྒྱ་གར་གྱི་ཁྲིམས་ནང་ལ་བཙོན་ཁང་ནང་ལོ་ལྔ་བསྡད་པ་རེད། རྣམ་པ་ཚོ་མཁྱེན་གྱི་ད། ལོ་ལྔ། ལོ་ལྔ་ག་འདྲས་བསྡད་ལབ་ན་དང་པོ་ལོ་གཅིག་དང་ཕྱེད་ཀ་བསྡད་རེད། དེའི་རྗེས་ལ་ལོ་གསུམ་དང་ཕྱེད་ཀ་བསྡད་རེད། ཁྱོན་བསྡོམས་ལོ་ལྔ་བསྡད་པ་རེད། ལོ་གཅིག་དང་ཕྱེད་ཀ་བསྡད་ཚར་བའི་རྗེས་ལ་ཁོ་མར་གློད་ནས་དེ་ཁྲིམས་ཐོག་ལ་ད་ཁྲིམས་ཀྱི་ག་ལབ་པ་བགྲོ་གླེང་ལབ་པ་ར། ཁྲིམས་ཀྱི་བགྲོ་གླེང་ཤུགས་ཆེན་པོ་ཕྱིན་པ་རེད། བགྲོ་གླེང་ཕྱིན་དུས་སྐབས་ལ་ནི། ཁོ་རང་གི་མ་ད་ཉེས་པ་འགྲོ་སྤྱི་ལོ་1983་ལོ་ལ་རྒྱ་གར་བམ་པེ་ལ་དེ་དུས་ད་མི་མང་པོ་ཅིག་གྲོངས་པ་རེད། གང་ལྟར་དེ་འབར་རྫས་ཐོག་གནས་ཚུལ་མང་པོ་ཅིག་དེའི་ནང་ལ་སན་ཇེ་དཱ་གི་ལག་པ་འདུག་ལབ་པ་རེད་ད། ན་དེ་ལ་ཁོ་ཁྲིམས་ཤོར་ད་ཁོ་ཁྲིམས་ཁང་ཡང་ཁོ་ལ་བཙོན་ཁང་ལ་ཉེས་པ་ལོ་ལྔ་བཏང་དུས་ཀ་མི་མང་པོ་ག་ལབ་ན་སན་ཇེ་དཱ་བཙོན་ཁང་བཏང་རྒྱུ་ཡོད་མ་རེད། ཁོ་གིས་ག་ཟེར་ན་རྒྱ་གར་གྱི་སྤྱི་ཚོགས་ནང་ལ་གྷན་དྷི་གི་ལྟ་གྲུབ་དེ་ཞེ་པོ་དར་སྤེལ་བཏང་ཡོད་རེད་ལབ་རེད། གཙོ་བོ་ག་ཟེར་ཁོ་གིས་ད་གློག་བརྙན་མུ་ན་བྷའི་ལ་གློག་བརྙན་ཞིག་འཁྲབ། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། མུ་ན་བྷའི་MBBS་མུ་ན་བྷའི་ལ་གློག་བརྙན་ཅིག་འཁྲབ། དེའི་རྗེས་ལ་ཡང་མུ་ན་བྷའི་ཁ་རང་གི་གློག་བརྙན་གཉིས་འཁྲབ་ཀྱི་གཉིས་ཀའི་ནང་གཙོ་བོ་གྷན་དྷི་གི་ལྟ་གྲུབ་དང་གྷན་དྷི་གི་སྤྱོད་པ་དེ་གའི་དེ་སྤྱི་ཚོགས་ནང་ད་ཁྱབ་སྤེལ་བཏང་ཡག་གི་ད་གློག་བརྙན་ཅིག་རེད། ད་གང་ལྟར་དེ་འཁྲབ་དུས་སྐབས་ལ་ད་མི་ཚོ་ཁ་ལ་ཁོ་ཉེས་པ་བཏང་ཡང་ཁོ་གྷན་དྷི་ཇི་གི་ལྟ་གྲུབ་བྱམས་དང་བརྩེ་བ་མེད་པ་ད་འཚེ་མེད་ཞི་བ་ཞེ་པོ་ཅིག་དར་སྤེལ་བཏང་རེད་ལབ་རེད། ཡིན་ན་ཁྲིམས་ཁང་ག་ལབ་ལབ་ན་ཁྱེད་རང་གི་འདི་ཐུགས་ཆེ་ཡག་པོ་ཡིན་ན་ཁྱེད་རང་གི་ཉེས་པ་འདི་ཉེས་པ་ཉེས་པ་རང་རེད། འདི་ཁྱེད་རང་ལོ་ལྔ་བསྡད་དགོས་རེད། ཁྱེད་རང་མི་ཚེ་ད་ལྟ་མི་ཚེ་རིང་པོ་མི་ཚེ་རིང་པོ་ནང་ལོ་ལྔ་ང་ཚོར་སྤྲད་པ་གལ་མི་འདུག་ཁོ་ལོ་ལྔ་ཉེས་པ་བཏང་རེད། ད་ལོ་ལྔ་ཉེས་པ་བཏང་དུས་ག་ལ་ལོ་གཅིག་བསྡད་དེ་གསུམ་དང་ཕྱེད་ཀ་མ་བསྡད་མ་ག་ཟེར་ན་ལོ་གཅིག་དང་ཕྱེད་ཀ་སྔོན་མ་བསྡད་ཚར་གོ། ད་ཡོང་རྒྱུ་ལོ་གསུམ་དང་ཕྱེད་ཀ་ལྷག་བསྡད་ཡོད་ར། ལོ་གསུམ་དང་ཕྱེད་ཀ་དེ་ནས་ཨ་ནི་ག་ཟེར་ན་མང་ང་ཅིག་ཁོས་ཀྱི་ད་གུང་སེང་ད་མང་པོ་གང་ཅི་གང་ལྟར་བྱུང་སོང་། ད་ངས་ག་ལབ་པ་ན་སྨོན་ལམ་མཐར་ཕྱིན་གྱིས་གསུངས་བཞག་པ་དེ་ཁྱེད་རང་ཏག་ཏག་རེད་མ། འདི་ཁྱེད་རང་ཚོ་བརྟག་དཔྱད་བྱེད་དགོས་ར། ངས་ད་ལྟ་སྨོན་ལམ་མཐར་ཕྱིན་ལ་དགག་པ་རྒྱག་མང་པོ་ཞིག་ཉན་པ་ཡིན་ར། སྨོན་ལམ་མཐར་ཕྱིན་ལ་དགག་པ་རྒྱག་མང་པོ་ཞིག་ཉན་པ་ཡིན། ད་ལྟ་སྨོན་ལམ་མཐར་ཕྱིན་གྱིས་ད་ཟམ་གདོང་རིན་པོ་ཆེ་ལ་ཡོད་དེ་ར། དེ་ངས་དག་གི་ལ་དག་གི་རེད་བསམ་གྱི་མི་འདུག་ར། དྲང་པོ་བཤད་ན། ག་ཟེར་ན་སྨོན་ལམ་མཐར་ཕྱིན་གྱི་སྐད་ཆ་བཤད་རྒྱུ་དེ་བདེན་པ་རེད་མ་རེད་ར། དེ་ལྟ་བ་གལ་ཆེན་པོ་རེད་མ་གཏོགས། ཟམ་གདོང་རིན་པོ་ཆེ་ཞེ་པོ་ཡིན་པ་དེ་ངས་ཁས་ལེན་གྱི་ཡོད། ཟམ་གདོང་རིན་པོ་ཆེ་སྤྱི་འཐུས་ལོ་10་གནང་རེད། བཀའ་ཟུར་ག་ཟེར་དེ་བཀའ་བློན་ཁྲི་པ་ལོ་10་གནང་ཞེ་པོ་རེད། ཡིན་པ་ང་ཚོ་བསམ་བློ་བཏང་དགོས་དེ་ར། རིགས་གཅིག་གིས་ ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་དེ་རེད་བ། བཀའ་དྲིན་ཆེན་པོ་མེད་ན་སུས་ལབ་པ། བཀའ་དྲིན་ཆེན་པོ་ཡིན་པ་ཡིན་ནའི་ཁོ་རང་ག་རེ་བྱས་པ་དང་བྱས་མེད་པ་དེ་དབྱེ་བ་ཕྱེ་ཤེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད་མ་རེད། ང་ཚོ་རིགས་གཅིག་གིས་ཧོལ་རྒྱུག་བྱེད་ཤུགས་བྱེད་བཞིན་འགྲོ་གི་འདུག་ཁྱེད་རང་། ཁྱེད་རང་ལ་མི་གཅིག་གིས་ཁྱེད་རང་ལ་མི་ཚེ་གང་ཚ་ཁ་ལག་སྤྲད་པ་ཡིན་ན་ཡང་མི་དེ་གིས་ཉི་མ་གཅིག་ཁྱེད་རང་མི་གཞན་པ་མི་གཅིག་བསད་པ་ཡིན་ན་ཁྱོད་ག་རེ་ལབ་འགྲོ་གི་པས་ནི། ཁོས་མི་བསད་ཡོད་མ་རེད་ལ་ཁོ་ང་བཀའ་དྲིན་ཆེན་པོ་ལབ་འགྲོ་ཡིན་པས། ཡིན་ཚོད་དཔེ་ཡིན་ན་དཔེ་མཚོན་ཡིན་ད་ར་འདི་བསམ་སྟངས་དགོས་ར། ཡང་ད་དུང་རིགས་གཅིག་གིས་འཐོམ་བསྡད་ཀྱི་འདུག་ད་འཐོམ་ཤ་རང་གོན་བསྡད་རེད་མ་གཏོགས་ཞུ་ཡས་ཁྱད་ཡོད་མ་རེད་བ། ཁྱེད་རང་པ་ཕ་ཁྱེད་རང་ལ་བཀའ་དྲིན་དཔེར་ན་ངའི་པ་ཕ་ང་ལ་བཀའ་དྲིན་ཆེ་ནས་གལ་སྲིད་ངའི་པ་ཕ་གིས་མི་གཅིག་བསད་ཡོད་ན་ང་ག་རེ་ལབ་འགྲོ་གི་རེད། པཱ་ལགས་ཁྱེད་རང་ང་ལ་དཔེ་མི་སྲིད་བཀའ་དྲིན་ཡིན་ན་པཱ་ལགས་ཁྱེད་རང་མི་བསད་པ་དེ་བདེན་པ་མ་འགྲིག་ཡོད་མ་དེ་ཁྱེད་རང་ཉེས་པ་འཁྱེར་དགོས་རེད་ལབ་དགོས་རེད་མ་གཏོགས་དེ་འདྲ་ཡོད་དགོས་རེད་མ་རེད་བ། ཁ་སང་རང་རྒྱ་གར་ལ་རེད། ཁ་སང་རྒྱ་གར་ཡུ་པི་ནང་ལ་ད་མིང་དེ་ཤེས་མ་སོང་། ཡུ་པི་ནང་ལ་ཕོ་གསར་ལབ་རི་ཤེ་མི་ས་མིང་ཁ་སང་ཞིག་མི་དེ་གིས་ད་རྒྱ་གར་མེ་འཁོར་ད་སྤྱི་སྤྱོད་རླངས་འཁོར་ནང་ལ་སྤྱི་སྤྱོད་རླངས་འཁོར་ནང་ང་ཚོ་འཛིན་བྱང་གཏོང་མཁན་ཡོད། ཊི་ཀེ་ཊི་གཏོང་མཁན་ཀོན་ཌག་ཊར་ཅིག་ལབ་ཀྱི་རེད་བ། འོ་འཛིན་བྱང་གཏོང་མཁན་ཅིག་གིས་མི་ཅིག་གི་མཇིང་པ་ལ་ཁ་ཆེ་ཕོ་གསར་ཅིག་གྲི་གཞུས་རེད་ཡ། ཤི་ད་མི་འདུག་གོ། གྲི་གཉིས་གསུམ་གཞུས་ན་ཁོ་བྲོས་འགྲོ་གི་ད། ཁོ་བྲོས་ནས་ཁོ་ཡི་འདི་ནང་ད་ནམ་རྒྱུན་ནས་ལྟ་བ་མཁྲེགས་འཛིན་གྱི་སྐད་བཤད་དེ་ཡོད་རེད། ད་ཚང་མ་བཤད་རྗེས་ཉེན་རྟོག་པས་ཁོ་འཇུས་དུས་ཁོ་ཡི་ཉེན་རྟོག་པ་ལ་ད་མེ་མདའ་ཁོ་ཡི་གྲི་འདྲ་བོ་གཞུས་ནས་ཉེན་རྟོག་པས་ཁོ་རྐང་པ་ལ་མེ་མདའ་གཞུས་ནས་ཁོ་ད་སྨན་ཁང་ཉར་བཞག་ཡོད་རེད། ཁོ་སྨན་ཁང་ལ་ཉར་དུས་ཁོ་པཱ་ལགས་ལབ་ཀྱི་འདུག་ཁོ་ངའི་བུ་རེད། ཡིན་པ་ཡིན་ན་ཁོ་གི་ཁྲིམས་འགལ་ལས་ཀ་བྱས་འདི་ཉེས་པ་འཁྱེར་བ་ཁོ་ད་རེས་ཡོད་མ་རེད་ལབ་ཀྱི་འདུག་དེ་ཙམ་མ་མེད་ཡང་ཁ་སང་ཟླ་བ་ཁ་ཤས་སྔོན་ལ་ཡང་སྤོ་ལགས་ཅིག་གི་བུ་ཅིག་ཡོད། བུ་དེ་ཨོ་ཊོ་བཏང་མཁན་དེ་འདྲ་རེད། ཨོ་ཊོ་བཏང་མཁན་རྐང་གསུམ་འཁོར་ལོ་ལབ་ཡ་རེད། དེ་འདྲ་བཏང་དེ་ངའི་བུ་ཅིག་གིས་མཚན་མཚན་ལ་བུ་མོ་རྒྱ་གར་ལ་ཡིན་ཅེས་ད་བུ་མོ་ཚོ་བུ་མོ་མི་ཚང་སྐྱོ་བོ་སློབ་སྦྱོང་བྱེད་མཁན་བུ་མོ་ཅིག་ལ་ཁོ་གིས་ཁོ་རང་ཡང་རྐང་གསུམ་རླངས་འཁོར་ནང་བསྐྱོན་བསྐྱོན་མཚན་ལ་བཙན་གཡེམ་བཏང་། བཙན་གཡེམ་བཏང་ནས་བུ་མོ་དེ་དྲན་མེད་ཐོར་སྐྱོར་འགྲོ་གི་བྱས་རྗེས་མ། བུ་མོ་དེ་དྲན་མེད་ཐོར་བུ་མོ་དེ་དོ་ལོ་མ་མ་ར་མ་ཁོ་རང་ལམ་ཁ་ལ་འགྲོ། རྗེས་མ་རྒྱ་གར་ལ་ཧིན་དུ་ལམ་པ་ཅིག་བུ་མོ་དེ་སྐྱབས་ཀྱི་འདུག་རྗེས་ལ་རྒྱ་གར་བུ་མོ་དེ་ཉེན་རྟོག་པ་ལ་ཁྲིད་དེ་ཉེན་རྟོག་པས་རྗེས་མ་འཇུ་དུས་སྐོར་ལ་དེ་བྱེད་མཁན་དེ་རྐང་གསུམ་རླངས་འཁོར་དང་ཕོ་གསར་དེ་རེད་འདུག་རྗེས་ལ་ཕོ་གསར་དེ་ད་ཕོ་གསར་དེ་པ་ཕ་ལ་སྐད་ཆ་དྲིས་ད་པ་ཕ་དེ་ངུ་ནས་མིག་ཆུ་བཏང་ལབ་ཀྱི་འདུག་ངའི་ནང་གི་ད་པེ་ཤག་ཡོང་འབབ་གཙོ་བོ་འགྲོ་དེ་བུ་ཁོ་རང་རེད། ཁོ་རང་མ་ཞིག་མེད་ཙང་ངའི་ནང་གསོ་མཁན་འགྲོ་དེ། ད་ཡིན་ན་ཁོས་ཀྱི་མིའི་བུ་མོ་ལ་དེ་འདྲའི་བཙན་གཡེམ་བཏང་ཡིན་དཔེ་མི་སྲིད་པའི་སྡུག་ཅག་རེད། ད་ཁོ་བསད་རོགས་བྱེད་གཏུབ་རོགས་བྱེད་ལབ་ཀྱི་འདུག་ད་དེ་ཚོ་བདེན་པ་ར། ད་དེ་འདྲའི་གི་སྙིང་སྟོབས་ཅིག་དགོས་ཀྱི་རེད། ད་དྲང་བདེན་ཟེར་དུས་རེད་བ། རེད་བ། དེ་དགོས་རེད་མ་གཏོགས་ཨ་ནི་གཞན་པ་ཚང་མ་སྐྱབས་བཅོལ་བྱེད་དེ་གཅིག་གཅིག་རེད་གཉིས་གཉིས་རེད་གསུམ་གསུམ་རེད་དེ་ཕན་མ་རེད། ད་དེ་ང་ཚོ་ཕུང་གི་རེད། ད་དེ་ཕུང་གི་རེད། ད་སུས་ནོར་ན་ནོར་རེད་ད། གལ་སྲིད་ངེད་ཀྱི་སྐད་ཆ་ཐད་གཏོང་དུ་བརྒྱུད་ནས་སྐད་ཆ་བཤད་ནས་ངས་དཔེར་ན་ཁམས་པ་ཚང་མ་རྐུ་མ་རེད་ལབ་པ་ནི་དེ་ནོར་རེད་ད། དེ་ནམ་རྒྱུན་ང་ལ་རྒྱབ་སྐྱོར་བྱེད་མཁན་ཕྱིན་པ་ཡིན་ནའི་སྐད་ཆ་དེ་ནོར་ཤག་ལབ་དགོས་ལབ་ཐུབ་དགོས་རེད་ད། རོ་བསྟན་འཛིན་ལུང་རྟོགས་ནམ་རྒྱུན་སྐད་ཆ་ཡག་པོ་ཞིག་ཡིན་ན་ཁོས་ཁམས་པ་ཚང་མ་རྐུ་མ་རེད་ལབ་ཡ་དེ་ད་དཔེ་མི་སྲིད་ནོར་རེད་ལབ་ལབ་ཐུབ་དགོས་རེད་མ་གཏོགས། ད་འདི་ལ་ཡང་འགྲིག་མདོག་མདོག་ཞིབ་ཆ་འདྲ་བོ་བྱས་བྱས་དེ་མ་རེད་བ་ཡ། རེད་བ། ཟམ་གདོང་བླ་མ་ལ་ཟམ་གདོང་རིན་པོ་ཆེ་ཡོན་ཏན་མི་འདུག་སུས་ལབ་དགོས་རེད། ཟམ་གདོང་རིན་པོ་ཆེ་ཡོན་ཏན་ཡོད་ད་ཡོད། ར་ཁོ་རང་གྲྭ་པ་ཉམ་ཆུང་གྲྭ་པ་ཡ་ད་གྲྭ་པ་ཟེར་ན་ད་ག་འདྲ་སྤྲུལ་པའི་སྤྲུལ་སྐུ་རེད་བ། ཟམ་གདོང་རིན་པོ་ཆེ་འབྲས་སྤུངས་བློ་བཟང་གླིང་རེད། ཚ་བ་ཁམས་ཚན་རེད། ད་དགེ་བཤེས་ལྷ་རམས་པ་ད་དང་ཡང་རག་ཡོད་མ་རེད། གང་ལྟར་བོད་གཞུང་གི་ཞབས་ཕྱི་ཞུས་པ་རེད། བཀའ་བློན་ཁྲི་པ་བཀའ་བློན་ཨ་ཙ་འདི། བཀའ་བློན་ཁྲི་པ་གནང་བ་རེད། སྤྱི་འཐུས་ཚོགས་གཙོ་གནང་བ་རེད། ཝཱ་ར་ཎ་སི་ལ་ཕྱག་ལས་ཡུན་རིང་པོ་གནང་བ་རེད། འདི་སུས་བསུབ་ཐུབ་པ་རེད། འདི་ཚོ། འདི་སུ་གང་བསུབ་ཐུབ་ཀྱི་མ་རེད། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་ཁམས་པ་རེད། ཕ་ཡུལ་རྒྱུད་པ་ཡིན་པ་ཡིན། སུས་བསུབ་ཐུབ་ཀྱི་རེད། ཁྱེད་རང་ད་ནང་ཚོ་ཁམས་པ་ལ་ཤུགས་ཁ་བཏང་གི་འདུག་ཁམས་པ་དགྲ་ཡིན་ལབ་མཁན་ཚོ་ཡིན་ནའི་ཟམ་གདོང་རིན་པོ་ཆེ་ཁམས་པ་ཡིན་པ་དང་མ་བརྗེད་པ་བྱེད་དགོས་རེད་ཁྱེད་རང་ཚོ། རེད་བ། ད་ག་ནང་བཞིན་དགེ་འདུན་གྲྭ་པ་ལ་གླང་དམར་ལབ་མཁན་ཚོ་ཡིན་ཟམ་གདོང་རིན་པོ་ཆེ་གྲྭ་པ་ཡིན་པ་དང་མ་བརྗེད་པ་བྱེད་དགོས་རེད་ད། རྒྱལ་བ་ཀརྨ་པ་ཡང་གྲྭ་པ་རེད། གྲྭ་པ་ཟེར་ན་ད་གང་ལྟར་སོ་སོར་ཐར་པའི་སྡོམ་པ་སྲུང་བསྡད་མཁན་གང་ཟག་ཅིག་ཆགས་བསྡད་ཡོད། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་མི་སོ་སོ་བྱོན་པ་ཡིན་ན་ཡང་གང་ལྟར་གྲྭ་པ་ཅིག་རེད་ད། མཆོག་གི་སྤྲུལ་སྐུ་རེད། སྐུ་ཡི་གཞི་ཡིན་ན་ད་སྐད་ཆ་ཕལ་ཆེར་མཆོག་གི་སྤྲུལ་སྐུར་ཚུད། མཆོག་གི་སྤྲུལ་སྐུར་བརྩི་དགོས་ཀྱི་ཡོད་རེད་ད། ང་རང་བསམ་སྟངས་ད་བྱས་ན་ཟེར་གྱི་ཡོད་ད་ར། ཨ་ནི། གྲྭ་པ་རེད་ད། ཁས་ལེན་དགོས་རེད་ད། རྒྱལ་བ་རིན་པོ་ཆེ་ཡིན་ན་ཨ་མདོ་བརྩི་དགོས་རེད་ད། ང་ཚོ་ཨ་མདོ་ལ་ཨ་མདོ་ཀླད་སྟོང་ལབ་བསྡད་མཁན་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཨ་མདོ་ཡིན་པ་དང་མ་བརྗེད་པ་བྱེད་དགོས་རེད་ད། ཁམས་པ་ལ་དགྲ་ཡིན་ལབ་མཁན་ཚོ་ཡིན་པ་ཡིན་ན་ཡང་ཟམ་གདོང་རིན་པོ་ཆེ་ཁམས་པ་ཡིན་པ་དང་མ་བརྗེད་པ་བྱེད་མ་གཏོགས་ཁྱེད་རང་ཚོ། དེ་ཙམ་མ་ཡིན་པ་དེང་སང་དུས་ཚོད་ལ་ཅིག་གདན་ས་ཁག་ནང་ཅིག་སངས་རྒྱས་ཀྱི་བསྟན་པ་འཛིན་ནས་སློབ་པ་སློབ་གཉེར་གནང་མཁན་མང་ཆེ་ཆེ་ཁམས་པ་རེད་ད། ཡང་ངས་ད་ཁམས་པ་ལ་བསྟོད་ར་མེད་ད། དེ་ཚོ་ཁམས་པ་རེད་ད། དེ་ཚོ་ཧ་གོ་དགོས་རེད་ད། རེད་བ། རྗེ་རིན་པོ་ཆེ་ཨ་མདོ་རེད་ད། རེད་བ། དེ་ཚོ་ཧ་གོ་དགོས། དེ་ཅིག་གི་དེ་ཚོ་ཚང་མ་དྲན་པ་བརྗེད་བྱས་ཁ་ཐུག་ཁ་ཐུག་གི་འཚོ་བ་རེ་བཤད་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་དེ་འདྲའི་འགྲོ་བཞིན་རྣམ་པ་ཚོ་ང་ཚོ་ས་གནས་ལ་ད་ཆུ་ཚོད་12་ཟིན་སོང་། ཨ་ནི་རྒྱ་གར་ཕལ་ཆེར་ཆུ་ཚོད་དང་པོ་ཡིན་གྱི་རེད། རི་བོ་དགེ་ལྡན་པའི་འཇང་དགུན་ཆོས་ཕེབས་མཁན་རྣམ་པ་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ད་ཉི་མ་ཉིན་གང་སློབ་གཉེར་བྱེད་དུས་མི་དེ་སྦེལ་ཀོབ་ལ་ཚ་བ་ཡོད་དུས། ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཅེས་ཞུ་ཡས་ཡིན། ཨ་ནི་ཞོགས་ཀའི་ཆུ་ཚོད་6་པ་ནས་དགོང་དག་ཆུ་ཚོད་11་12་བར་དུ་དཔེ་ཆ་ལྟ་དགོས་ར། དཔེ་མི་སྲིད་དཀའ་ལས་ཡོད་རེད། ཨ་ནི་དཔེ་ཆ་མ་ལྟ་དགེ་བསྐོས་ཡོད་རེད། ཁམས་ཚན་རྒན་ཡོད་རེད། ད་ཆོས་ཐོག་རྒན་གྱི་དེ་ཡིན་དགོས་རེད། དཔེ་ཁྲིད་རྒན་དེ་ཡིན་དགོས་རེད། དེ་གས་མང་པོ་ཞེ་པོ་ཅིག་ར། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་འཕྲོད་བསྟེན་ཡག་པོ་གནང་རོགས་གནང་ཞུ་ཡིན། ད་ག་ནང་བཞིན་གྱི་ད་རྣམ་པ་ཚོ་ཐད་གཏོང་གཟིགས་མཁན་ང་ཚོ་ད་གང་ལྟར་གཞིས་བྱེས་མཉམ་འཛོམས་ཡོད་པའི་སྨོན་ལམ། ད་གང་ལྟར་བཙོན་ཁང་ནང་ཡོད་པ་དེ་གི་དེ་མྱུར་དུ་གློད་གྲོལ་ཡོང་བའི་སྨོན་ལམ། ད་གང་ལྟར་བཀྲ་ཤིས་ལོ་ལེགས་ཡོད་པའི་སྨོན་ལམ། ཆོལ་ཁ་གསུམ་ཀ་མཉམ་དུ་ལ་ཡང་མཉམ་འཛོམས་ཡོང་བའི་གི་སྨོན་ལམ། ཨོ་དེ་འདྲ་ཞུ་གི་ཡོད་དོ། རྣམ་པ་ཚོ་ཡིན་ད་རྗེས་མ་དུས་ཚོད་སྟོང་པ་ག་དུས་རག་ན་ཡང་བྱས་ཡོང་། ཚ་བ་མི་འདུག་ཟེར་གྱི་འདུག་ལགས་སོ། བཅའ་ཁྲིམས་འགྲེལ་བཤད་རྒྱག་ཁྲིམས་ཞིབ་པ་མ་གཏོགས་མེད་ཟེར་གྱི་འདུག་དེ་བདེན་པ་རེད། ད་བཅའ་ཁྲིམས་འགྲེལ་བཤད་རྒྱག་ཡའི་དབང་ཆ་དེ་ཁྲིམས་ཞིབ་པ་མ་ཞིག་ཡོད་མ་རེད་ཟེར་འདི་ང་ཚོ་བཅའ་ཁྲིམས་ནང་ལ་ཡོད་ད། ཡིན་ནའི་ཧ་མ་གོ། ད་དེ་འདྲ་རེད། ཐུགས་རྗེ་ཆེ་གནང་། ནི་གཟིམ་འཇག་གནང་གོ།